ད་དང་པོ། སློབ་ཚན་དང་པོ་ད་གཟའ་པ་སངས་དང་འབྲེལ་བའི་སློབ་ཚན་དང་པོ། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེབ་ལྔ་པ་དེ་གཟིགས་རྒྱུ་བྱས། འདིའི་ནང་ནས་ཤོག་གྲངས། ཁྱེད་རང་ཚོ་གི་དང་འབྲེལ་བ། ཤོག་གྲངས་37་རྟགས་རྒྱག་ཡོད་ཁྱེད་རང་ཚོ། 36་རྟགས་རྒྱག་པ། འོ་དེ། ད་འདི་ནང་ལ་ཡང་ག་རེ་གསུངས་འདུག་བ་ཟེར་ན། ད་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་འདི་ནས་གཟིགས་ཤོག་བ། རེད་བ། ཚད་མ་རྣམ་འགྲེལ་ལས། སྨྲ་བ་པོ་ཡི་བྱེད་པའི་ཡུལ། དོན་གང་བློ་ལ་རབ་གསལ་བ། དེ་ལ་སྒྲ་ནི་ཚད་མ་ཉིད། དོན་གྱི་དེ་ཉིད་རྒྱུས་ཅན་མིན། ཞེས་འབྱུང་བ་ལྟར་རོ་གསུངས་རེད། ད་འདི་ལུང་འདི་ག་ཅི་ནས་ད་ལུང་འདི་དྲངས་པ་རེད་ཟེར་ན། ད་གང་དེ་ཡ་རེ་མ་རེད་འགྲོ། ཐིག་ཕྲེང་དང་པོ་དེ་ནས་ཟེར་ཡ། འདོད་དོན་གྱིས་ཕོངས་པ་མེད་པར་འགྱུར་རོ། དེས་ན་ཟེར་དུས་དེས་ན། རྗོད་བྱེད་ཀྱི་ངག་རྣམས་ནི་ཟེར་དུས། རྗོད་པར་བྱེད་པའི་རྗོད་བྱེད་ཀྱི་ངག་ངག་ཟེར་དུས་ཙམ་པ་སྐྱེས་བུའི་བརྗོད་པ་བཅད་མཁན་ནས་བྱུང་བའི་སྒྲ་ཅིག་ལ་གོ་བ་རེད། ངག་ལབ་པ་ཡིན་ན། སྒྲ་ལབ་པ་ཡིན་ན་སྐྱེས་བུས་བརྗོད་ན་ཡང་མ་བརྗོད་ན་ཡང་ཨམ་ཅོག་ལ་གོ་ཡ་ཅིག་གི་རྣ་ཤེས་ཀྱི་མཉན་བྱ་ཅིག་ཡིན་ན་སྒྲ་ཆགས་རེད། ངག་ཟེར་ལབ་ན་ངེས་པར་དུ་སྐྱེས་བུའི་བརྗོད་པ་བཅད་མཁན་ནས་བྱུང་བའི་སྒྲ་ཅིག་རེད་བ། དེ་ཡིན་ཙང་དེས་ན་རྗོད་བྱེད་ཀྱི་ངག་རྣམས་ནི། དཔེར་ན་སྐྱེས་བུ་ཞིག་གིས་བུམ་པ་ཞེས་བརྗོད་པའི་ངག་ཀ་བ་ཞེས་བརྗོད་པའི་ངག་འོ་ད་ག་རེ་ཡིན་ནའི་འབྱུང་དགོས་པ། དེ་འདྲའི་གི་རྗོད་བྱེད་ཀྱི་ངག་རྣམས་ནི། རང་རང་སྨྲ་བ་པོའི་རྒྱུད་ལ། དེ་འདྲའི་གི་དཔེར་ན་ངེད་ཀྱིས་བུམ་པ་ཟེར་བ་ཡིན་ན། བུམ་པ་ཞེས་བརྗོད་པའི་སྒྲ་དེ་ག་འདྲ་རེད་ལབ་ན། བུམ་པ་ཞེས་བརྗོད་པའི་སྒྲ་རང་ཉིད་རྗོད་པར་བྱེད་མཁན་གྱི་གང་ཟག་བརྗོད་པ། དཔེར་ན། བློ་བཟང་གིས་བུམ་པ་ཟེར་ལབ་པ་ཡིན་ན་བུམ་པ་ཞེས་བརྗོད་མཁན་དེ་བློ་བཟང་རེད། དེ་ཡིན་ཙང་རང་སྨྲ་བ་པོ་ཟེར་ཡ་དེ་བརྗོད་མཁན་གྱི་གང་ཟག་དཔེར་ན་བློ་བཟང་གིས་བུམ་པ་ཞེས་བརྗོད་པ་དེའི་ཚེ་བུམ་པ་ཞེས་བརྗོད་པའི་ངག་སྨྲ་བ་པོ་དེ་བློ་བཟང་། སྨྲ་བ་པོའི་རྒྱུད་ལ་ཟེར་དུས་དེ་འདྲའི་སྨྲ་བ་པོ་དེ་ཡི་སེམས་ཀྱི་རྒྱུད་ལ་སེམས་ཀྱི་གཏིང་དུ། བརྗོད་བྱ་ཡི་དོན་དེ་བརྗོད་འདོད་ཀྱི་ཀུན་སློང་ཅིག་ཨ་ནི་ཡོད་རེད། དེ་འདྲའི་དེ་ཀུན་སློང་དེ་སྔོན་དུ་སོང་བ་ཡིན་པ་ཅིག་ཨ་ནི་གྲུབ་པར་བྱེད་ཀྱི་ཡོད་རེད་ལབ། དེ་ཟེར་དུས་ཙམ་པ། སྐྱེས་བུ་ཕ་རོལ་པོ་གིས་ཨ་ནི་ངག་ནས་མར་བུམ་པ་ཟེར་མར་བརྗོད་པ་ཡིན་ན། བུམ་པ་ཞེས་པའི་སྒྲ་དེ་ངག་ནས་མར་བརྗོད་ཡོང་དུས་དེ་འདྲའི་བུམ་པ་ཞེས་བརྗོད་པའི་ངག་དེ་གིས་ག་རེ་སྒྲུབ་ཐུབ་ཀྱི་རེད་ལབ་ན། བརྗོད་མཁན་གྱི་སྐྱེས་བུ་གང་ཟག་དེ་དང་དེ་གི་རྒྱུད་ལ་བུམ་པ་ཞེས་བརྗོད་པར་འདོད་པའི་ཀུན་སློང་ཞིག་སྔོན་ལ་ཡང་ཕྱིན་ཟིན་པ་དེ་སྒྲུབ་ཐུབ་ཀྱི་རེད་ལབ། རེད་བ། ཁོ་ལ་ཡང་བུམ་པ་ཟེར་ནས་ལབ་ཡག་གི་ཀུན་སློང་ཅིག་མེད་པ་ཡིན་ན་བུམ་པ་ཟེར་ཁ་ནས་མར་བརྗོད་ཀྱི་མ་རེད། བུམ་པ་ཁ་ནས་མར་བརྗོད་ཡོང་དུས་དེ་བརྗོད་མཁན་གྱི་གང་ཟག་དེ་ལ་བརྗོད་འདོད་ཀྱི་ཀུན་སློང་ཅིག་སྔོན་ལ་ཡང་ཕྱིན་ཚར་བ་རེད། འོ་དེ་ཡིན་ཙང་འབྲས་བུ་བུམ་པ་ཞེས་བརྗོད་པའི་ངག་དེ་ལ་བརྟེན་ནས་རྒྱུ་བུམ་པ་ཞེས་བརྗོད་པར་འདོད་པའི་བརྗོད་འདོད་ཀྱི་ཀུན་སློང་ཞིག་རྒྱུ་དེ་སྔོན་ལ་ཕྱིན་པ་དེ་ཨ་ནི་སྒྲུབ་ཐུབ་རེད། འོ་འདི་གསུངས་པ་རེད་བ། བརྗོད་འདོད་ཀྱི་ཀུན་སློང་སྔོན་དུ་སོང་བར་སྒྲུབ་བྱེད་སྒྲུབ་བྱེད་ཟེར་རྒྱུ་རྒྱུ་མཚན་རེད། བརྗོད་འདོད་ཀྱི་བྱེད་པ་འཇུག་པའི་ཡུལ་བརྗོད་བྱ་དེ་ཡི་དོན་སྤྱི་དེ་ཉིད་བརྗོད་འདོད་ཀྱི་བློ་ལ་སྣང་བ་སྒྲུབ་བྱེད་ཀྱི་རྟགས་ཡང་དག་ཏུ་འགྱུར། ད། བརྗོད་འདོད་ཀྱི་བྱེད་པ་འཇུག་པའི་ཡུལ། ད་བརྗོད་འདོད་ཟེར་དུས་བརྗོད་པར་འདོད་པའི་བསམ་བློ་དེ་བྱས། བརྗོད་འདོད་ཀྱི་བསམ་བློ་དེ་གི་བརྗོད་པའི་བརྗོད་འདོད་ཀྱི་བསམ་བློ་དེ་གི་བྱེད་པ་འཇུག་པའི་ཡུལ་དེ་བརྗོད་བྱ་དེ་རེད་བ། དཔེར་ན་ངེད་ཀྱིས་བུམ་པ་ཟེར་ལབ་དགོས་བསམ་ན་ལབ་དགོས་བསམ་ཡག་གི་བསམ་བློ་བཏང་ཡག་གི་བརྗོད་བྱ་དེ་བསམ་བློ་གཏོང་ས་གི་གཞི་དེ་བུམ་པ་རེད་བ། དེ་ཡིན་ཙང་བརྗོད་འདོད་ཀྱི་བྱེད་པ་འཇུག་པའི་ཡུལ་བརྗོད་བྱ་ཟེར་དུས་བུམ་པ་དེ་བྱས། བརྗོད་བྱ་དེ་ཡི་དོན་སྤྱི་ཟེར་དུས། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་བཞིན་དུ་བུམ་པ་ལྟ་བུར་སྣང་བའི་སྣང་བ་དེར་ཟེར་བ། ཁ་སང་ནས་ང་ཚོ་གཅིག་རྟག་པའི་མཚན་གཞི་ལ་བུམ་པའི་དོན་སྤྱི་ཟེར་ཕྱིན་སོང་བ། སྒྲ་དོན་ཟེར་ཕྱིན་སོང་བ། འོ་དེར་ཟེར་བ། དེ་འདྲའི་གི་དོན་སྤྱི་དེ་ཉིད་བརྗོད་འདོད་ཀྱི་བློ་ལ་སྣང་བ་ཡིན་པ་དེ། དོན་སྤྱི་དེ་བརྗོད་འདོད་ཀྱི་བློ་ལ་སྣང་བ་དེ་ སྒྲུབ་པར་བྱེད་པའི་རྟགས་ཡང་དག་ལ་འགྱུར་གྱི་རེད། ད་གང་ལྟར་འདི་ལབ་དགོས་རེད། ཁ་ནས་མར་བུམ་པ་ཞེས་ལབ་སོང་ན། མི་གཅིག་གིས་ཁ་ནས་མར་བུམ་པ་ལབ་སོང་ན། བུམ་པ་ཞེས་བརྗོད་པའི་ངག་དེ་ལ་བརྟེན་ནས་ག་རེ་ཧ་གོ་རེད་ལབ་ན་གཉིས་ཧ་གོ་རེད། གཉིས་ག་རེ་ཧ་གོ་རེད་ལབ་ན། བུམ་པ་ཟེར་ནས་ལབ་མཁན་གྱི་མི་དེ་ལ་བུམ་པ་ཞེས་བརྗོད་པར་འདོད་པའི་ཀུན་སློང་ཞིག་སྔོན་ལ་ཕྱིན་ཟིན་པ་དེ་ཧ་ཅིག་གོ་རེད། གཅིག་བྱས། གཉིས་པ་དེ་ག་རེ་རེད་ལབ་ན། བུམ་པ་ཞེས་བརྗོད་པའི་སྒྲ་དེ་ལ་བརྟེན་ནས་གང་ཟག་དེའི་རྒྱུད་ལ་བུམ་པ་འཛིན་པའི་རྟོག་པ་ཅིག་སྐྱེས། རྟོག་པ་དེ་ལ་བུམ་པར་སྣང་བའི་སྣང་བ་ཅིག་ཡོད་པ་དེ་སྒྲུབ་ཐུབ་རེད། དེ་ཟེར་དུས་ཙམ་པ། བུམ་པ་ཞེས་བརྗོད་པའི་ངག་ལ་བརྟེན་ནས་བསྒྲུབ་བྱ་གཉིས་ག་རེ་སྒྲུབ་ཐུབ་རེད་ལབ་ན། བསྒྲུབ་བྱ་གཅིག་བརྗོད་འདོད་ཀྱི་ཀུན་སློང་སྔོན་དུ་སོང་བ། བསྒྲུབ་བྱ་གཅིག་བརྗོད་འདོད་ཀྱི་ཀུན་སློང་ཟེར་ན་ཡང་འདྲ། ཨ་ནི། བུམ་པ་འཛིན་པའི་རྟོག་པ་ལ་བུམ་པར་སྣང་བའི་སྣང་བ་དེ། རེད་བ། བུམ་པ་འཛིན་པའི་རྟོག་པ་ལ་བུམ་པར་སྣང་བའི་སྣང་བ་དེ་བུམ་པའི་དོན་སྤྱི་རེད། དེ་འདྲའི་དོན་སྤྱི་དེ་ཨ་ནི་ཡོད་པ་དེ་སྒྲུབ་ཐུབ་རེད་ལབ་ད། སྒྲུབ་བྱེད་ཀྱི་རྟགས་ཡང་དག་ཏུ་འགྱུར་གྱི། བརྗོད་བྱ་ཡི་དོན་དེ་ཉིད་སྒྲུབ་བྱེད་ཀྱི་རྟགས་ཡང་དག་ཏུ་མི་འགྱུར། དེ་མ་གཏོགས་བརྗོད་བྱ་དེ་ཡོད་པ་སྒྲུབ་ཐུབ་མ་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་ན། ངས་ཁྱེད་རང་ཚོ་གོ་བདེ་པོ་ཞེ་པོ་ཆ་བཞག་ན། ང་ཚོ་ཁ་སང་ནས་གཉིས་ཀ་མ་ཡིན་པའི་མུ་ལ་རི་བོང་རྭ་མང་པོ་ལབ་བསྡད་ཀྱི་ཡོད་བ། བྱས་ཙང་རི་བོང་རྭ་མང་པོ་ལབ་བསྡད་ཀྱི་ཡོད་པ་ཡིན་ཙང་ང་ཚོ་ཁ་ནས་རི་བོང་རྭ་ལབ་པ་ཡིན་ན། ང་ཚོ་རི་བོང་རྭ་ཞེས་བརྗོད་པའི་ངག་ཅིག་འདུག་བ། ང་ཚོའི་རི་བོང་རྭ་ཞེས་བརྗོད་པའི་ངག་ཅིག་འདུག་བ། བྱས་ཙང་ཀ་བཀྲ་ཤིས་ཀྱིས་རི་བོང་རྭ་ཟེར་ནས་བརྗོད་ཡོང་དུས། རི་བོང་རྭ་ཞེས་བརྗོད་པའི་ངག་དེ་ལ་བརྟེན་ནས་བཀྲ་ཤིས་དེ་གི་རྒྱུད་ལ། རི་བོང་རྭ་བརྗོད་པར་འདོད་པའི་བརྗོད་འདོད་ཀྱི་ཀུན་སློང་སྔོན་དུ་སོང་བ་དང་གཅིག་རི་བོང་རྭ་འཛིན་པའི་རྟོག་པ་ལ་རི་བོང་རྭ་སྣང་བ་དེ་སྔོན་དུ་སོང་བ་གཉིས་སྒྲུབ་ཐུབ་རེད་མ་གཏོགས། རི་བོང་རྭ་ཞེས་བརྗོད་པའི་སྒྲ་ཡི་བརྗོད་བྱ་རི་བོང་རྭ་ཡོད་པ་དེ་སྒྲུབ་ཐུབ་མ་རེད་ལ། རི་བོང་རྭ་ཡོད་དེ། རི་བོང་རྭ་ཞེས་བརྗོད་པའི་ངག་ཡོད་པའི་ཕྱིར་ཟེར་ན། རྟགས་ཡང་དག་མ་རེད་ལ། རྒྱུ་མཚན་ཡང་དག་མ་རེད་ལ། རི་བོང་རྭ་ཡོད་དེ། རི་བོང་རྭ་ཞེས་བརྗོད་པའི་ངག་ཡོད་པའི་ཕྱིར་ལབ་ན་རྒྱུ་མཚན་ཡང་དག་མ་རེད། རི་བོང་རྭ་བརྗོད་པར་འདོད་པའི་ཀུན་སློང་སྔོན་དུ་སོང་སྟེ་རི་བོང་རྭ་ཞེས་བརྗོད་པའི་ངག་ཡོད་པའི་ཕྱིར་ཟེར་ཡང་འདྲའོ། རི་བོང་རྭ་འཛིན་པའི་རྟོག་པ་ལ་རི་བོང་རྭ་སྣང་བའི་སྣང་བ་སྔོན་དུ་སོང་སྟེ་ཨ་ནི་རི་བོང་རྭ་ཞེས་བརྗོད་པའི་ངག་ཡོད་པའི་ཕྱིར་འདི་ལབ་ན་འགྲིག་གི་རེད། དེ་མ་གཏོགས་རི་བོང་རྭ་ཡོད་པ་དེ་སྒྲུབ་དགོས་མ་རེད་ལ། བྱས་ཙང་དེ་ཡིན་དུས་རྗོད་བྱེད་ཀྱི་ངག་ལ་བརྟེན་ནས་བརྗོད་འདོད་ཀྱི་ཀུན་སློང་དང་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་གཉིས་ཡོད་པར་སྒྲུབ་ཀྱི་རེད་མ་གཏོགས། རྗོད་བྱེད་ཀྱི་ངག་དེ་གི་བརྗོད་བྱ་ཡོད་པར་སྒྲུབ་ཐུབ་མ་རེད། ད་དེ་གནད་འགག་ཞིག་འདུག་བ། གནད་འགག་ཞིག་འདུག་བ། འོ་ད་འདི་ཐུགས་ལ་བཞག་དགོས་བ། ག་རེ་བྱས་ཟེར་ན་རི་བོང་རྭ་ཞེས་བརྗོད་པའི་སྒྲ་ཡི་བརྗོད་བྱ་དེ་ཞོག་ལ་རི་བོང་རྭ་རེད་བ། དེ་ཡོད་མ་རེད་བ། ད་ཆ་བརྗོད་པ་བརྗོད་བྱ་ཡོད་པ་དེ་སྒྲུབ་ཐུབ་མ་རེད་ལ། ད་བུམ་པ་ཞེས་བརྗོད་པའི་སྒྲ་ལྟ་བུ་དེ་ཚོ་སྒྲ་ཡང་དག་པ་ཡིན་ཙང་བརྗོད་བྱ་དང་གསུམ་དཔོག་ཐུབ་རེད། བུམ་པ་ཞེས་བརྗོད་པའི་སྒྲ་ལ་བརྟེན་ནས་གསུམ་ག་རེ་དཔོག་ཐུབ་རེད། དཔོག་ཡག་བསྒྲུབ་བྱ་གསུམ་དེ། ད་གིན་ཀུན་སློང་། བུམ་པ་བརྗོད་པར་འདོད་པའི་ཀུན་སློང་དང་གཅིག་བུམ་པ་འཛིན་པའི་རྟོག་པ་ལ་བུམ་པ་སྣང་བའི་སྣང་བ་དོན་སྤྱི་དེ་དང་གཉིས། དེའི་སྒང་ལ་བརྗོད་བྱ་བུམ་པ་དེ་དང་གསུམ་དེ་སྒྲུབ་ཐུབ་ཡོད་རེད། དེ་མ་གཏོགས་རྗོད་བྱེད་ཀྱི་སྒྲ་ཡིན་ཚད་ཚང་མ་གིས་བརྗོད་བྱ་སྒྲུབ་ཐུབ་པའི་ཁྱབ་ཀྱི་མ་རེད། དཔེར་ན་ད་ལྟ་རི་བོང་རྭ་ཞེས་བརྗོད་པའི་སྒྲ། ནམ་མཁའི་མེ་ཏོག་ཞེས་བརྗོད་པའི་སྒྲ་དེ་ཚོ་གྲས་དེ་ཆགས་ཀྱི་རེད་ལ། ད་འདི་གཅིག་འགྲིག་སོང་ང་། འོ་ད་གནད་འགག་དེ་དེ། འོ་འདི་གི་རྒྱུ་མཚན་ལ་ད་ལྟ་ཚད་མ་རྣམ་འགྲེལ་གྱི་ལུགས་འདི་འགྲོ་རེད། བརྗོད་བྱ་ཡི་དོན་དེ་ཉིད་སྒྲུབ་བྱེད་ཀྱི་རྟགས་ཡང་དག་ཏུ་མི་འགྱུར་བ་ནི་ཚད་མ་རྣམ་འགྲེལ་ལས། སྨྲ་བ་པོ་ཡི་བྱེད་པའི་ཡུལ། དོན་གང་བློ་ལ་རབ་གསལ་བ། དེ་ལ་སྒྲ་ནི་ཚད་མ་ཉིད། འདི་ཚད་མ་ཟེར་ཡག་གི་རྒྱུ་མཚན་ཡང་དག་རེད། དེ་ལ་སྒྲ་ནི་ཟེར་ད་ཟེར་ཡ། དཔེར་ན་དཔེ་ཅིག་བཞག་ཡིན་ན། སྨྲ་བ་པོ་ཟེར་དུས་བུམ་པ་ལ་ཡིན་ན། བུམ་པ་ཞེས་སྨྲ་བ་པོ། ད་ཨ་ལས་རི་བོང་རྭ་ལ་སྦྱར་ན་རི་བོང་རྭ་ཞེས་སྨྲ་བ་པོ། སྨྲ་བ་པོ། བྱེད་པའི་ཡུལ་དོན་གང་བློ་ལ་རབ་གསལ་བ། དེ་འདྲའི་གི་རི་བོང་རྭ་ཞེས་བྱ་བའི་སྨྲ་བ་པོ་དེ་ཡི་བྱེད་པའི་ཡུལ་གྱི་དོན། དཔེར་ན་བུམ་པ་རི་བོང་རྭ་ཡིན་ན་རི་བོང་དེ་བློ་ལ་གསལ་བ་ཟེར་དུས་བློ་ལ་སྣང་བ་དེ། བློ་ལ་རབ་གསལ་བ་ཟེར་དུས་བློ་ལ་སྣང་བ་དེ། དེ་ལ་སྒྲ་ནི་ཚད་མ་ཉིད་ཟེར་དུས། དེ་ལ་ཟེར་དུས་དེ་འདྲའི་གི་སྣང་བ་དེ་སྒྲུབ་པར་བྱེད་པ་དེ་ལ། རྟགས་ཡང་དག་དེ་ལ། སྒྲ་ནི་ཚད་མ་ཉིད་ཟེར་དུས་སྒྲ་ཚད་མ། རྗོད་བྱེད་ཀྱི་ངག་རི་བོང་རྭ་ཞེས་བརྗོད་པའི་ངག་དེ་འདུག་རི་བོང་རྭ་ཞེས་བརྗོད་པའི་ངག་འདུག་ལབ་ན། ངག་ལ་བརྟེན་ནས་ཨ་ནི་རྟོག་པ་ལ་སྣང་བ་དེ་སྒྲུབ་ཐུབ་རེད། ཀུན་སློང་ཡང་འཁྲུལ་པ་རེད། དེ་ལ་སྒྲ་ནི་ཚད་མ་ཡིན། དོན་གྱི་དེ་ཉིད་རྒྱུ་ཅན་མིན་ཟེར་དུས་བརྗོད་བྱ་ཡི་དོན་སྒྲུབ་པར་བྱེད་པའི་རྒྱུ་ཆགས་ཀྱི་མ་རེད། རྒྱུ་ཟེར་ཡ་དེ་རྒྱུ་མཚན། རྒྱུ་མཚན་ཡང་དག་ཆགས་ཀྱི་མ་རེད། རྒྱུ་ཅན་མིན་ཟེར་དུས་རྒྱུ་མཚན་ཡང་དག་ཅན་མ་རེད་ལབ་རེད། ད་དོན་དག་མདོར་བསྡུ་ན་བརྗོད་འདོད་ཀྱི་ཀུན་སློང་དཔོག་པའི་རྒྱུ་མཚན་ཡང་དག་རེད། རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དཔོག་པའི་རྒྱུ་མཚན་ཡང་དག་རེད། དེ་མ་གཏོགས་རྗོད་བྱེད་ཀྱི་ངག་ལ་བརྟེན་ནས་བརྗོད་བྱ་དོན་དཔོག་པའི་ཁྱབ་པ་ཡོད་མ་རེད། ཨོ་ད་འདི་གསུངས་པ། ཞེས་འབྱུང་བ་ལྟར་རོ། ཡང་རྗོད་བྱེད་ཀྱི་སྒྲ་རྣམས་ཀྱིས་རང་ཉིད་བརྗོད་འདོད་ཀྱི་ཀུན་སློང་ལ་སྣང་བ་དེ་ཉིད་བརྗོད་པ་ཡིན་གྱི། བརྗོད་འདོད་ཀྱི་ཀུན་སློང་ལ་མི་སྣང་བ་བརྗོད་པ་མ་ཡིན་ལ། དེས་ན་སྒྲ་ཡིས་དོན་སྟོན་པ་ནི་དབྱུག་པ་ལ་སོགས་པས་སྨྲ་བ་པོ་རང་དབང་མེད་པར་བསྐུལ་བ་ལྟ་བུ་མ་ཡིན་གྱི། སྨྲ་བ་པོ་ཡི་བརྗོད་འདོད་དང་སྒྲ་དེ་ལ་དེ་སྟོན་པའི་ནུས་པ་ཡོད་པ་གཉིས་ཚོགས་དགོས། བྱས་ཙང་ཀ། སྐད་ཆ་ག་འདྲས་ཅིག་བཤད་ཀྱི་ཡིན་ན་ཡང་བཤད་མཁན་གྱི་གང་ཟག་དེ་ལ་བརྗོད་འདོད་ཀྱི་ཀུན་སློང་ཅིག་ཡོད་པ་དང་། སྒྲ་དེ་ལ་ཡང་ཨ་ནི་དོན་དེ་སྟོན་ཐུབ་ཡས་ཀྱི་ནུས་པ་ཡོད་པ་དེ་འདྲ་ཅིག་དགོས་ཀྱི་ཡོད་སོ། དོན་སྟོན་པའི་ནུས་པ་ཡོད་པ་གཉིས་ཚོགས་དགོས་པ་ནི་སློབ་དཔོན་ཆོས་མཆོག་གིས་ཚད་མ་རྣམ་པར་ངེས་པའི་འགྲེལ་བཤད་ལས། སྒྲ་ནི་བརྗོད་འདོད་རྗེས་འབྲང་ཞིང་ད་ལྟ་རེད་ཤག་སྒྲ་ཟེར་མཁན་དེ་བརྗོད་འདོད་ཀྱི་ཀུན་སློང་ལ་རག་ལས་པ་རེད། ཀུན་སློང་གི་རྗེས་སུ་འབྲང་བ་རེད། གང་ལྟར་སྒྲ་ཟེར་ཡ་དེ་བརྗོད་པར་འདོད་པའི་བརྗོད་འདོད་ཀྱི་ཨ་ནི་རྗེས་སུ་འབྲང་བ་རེད། རྗེས་སུ་འབྲང་ཟེར་དུས་རྗེས་སུ་འགྲོ་བ། དེ་རྗེས་སུ་འགྲོ་རྗེས་སུ་འབྲང་གཅིག་པ་རེད་བ། དཔེར་ན་ཕ་ཡི་རྗེས་སུ་སྤུ་གུ། སྤུ་གུ་དེ་ཕ་ཡི་རྗེས་སུ་འབྲང་ཟེར་དུས་ཕ་ག་པར་འགྲོ་ས་ལ་སྤུ་གུ་དེ་འགྲོ་བ་གི་རྗེས་སུ་འབྲང་རྗེས་སུ་འགྲོ། འབྲང་དེ་བཞིན་ཞེས་སྨོས་ཏེ། སྒྲ་ནི་ངག་གི་དོན་བསྟན་པར་འདོད་པས་གསལ་བར་བརྗོད་པར་འདོད་པ་དེའི་རྗེས་སུ་འབྲང་བའི་ཕྱིར་རོ། དེ་སྐད་བརྗོད་པ་ཡིན་ཏེ། བརྗོད་པར་འདོད་པ་ལ་སྣང་བ་ཉིད་སྒྲ་ཡིས་བརྗོད་ཀྱི་མི་སྣང་བ་ནི་མ་ཡིན་ལ་ཞེས་དང་། དབུ་མ་རྩ་བའི་འགྲེལ་པ་ཚིག་གསལ་བ་ལས། སྒྲ་རྣམས་ནི་དབྱུག་པ་ཞགས་པ་ཅན་བཞིན་དུ་སྨྲ་བ་པོ་རང་དབང་མེད་པར་བྱས་པ་མ་ཡིན་ནོ། འོ་ན་ཅི་ཞེ་ན་ནུས་པ་ཡོད་ན་སྨྲ་བ་པོ་བརྗོད་པར་འདོད་པའི་རྗེས་སུ་བྱེད་པ་ཡིན་ནོ་ཞེས་གསུངས་པ་ལྟར་རོ། མདོར་ན་བུམ་པ་ཞེས་བརྗོད་པ་ལྟ་བུའི་རྗོད་བྱེད་ཀྱི་སྒྲ་རྣམས་རང་ཡུལ་ལ་དངོས་པོའི་དབང་གིས་མི་འཇུག་པར་འདོད་པའི་དབང་གིས་འཇུག་པས། བུམ་པ་ཞེས་པའི་སྒྲ་དེ་བརྗོད་འདོད་ཀྱི་ཐོག་མར་ལྟོ་ལྡིར་བ་ལ་ཨ་ནི་སྦྱར་བའི་དབང་གིས་ལྟོ་ལྡིར་བ་ཁོ་ནའི་དངོས་མིང་ཡིན། ད་དེ་རེད། བུམ་པ་ཞེས་བརྗོད་པའི་སྒྲ་དེ་སྒྲ་རེད་པས། རེད། སྒྲ་ཡིན་ཏེ་རྣ་ཤེས་ཀྱི་མཉན་བྱ་ཡིན་པའི་ཕྱིར་དེ་འགྲིག་ཚར་རེད། ད་བུམ་པ་ཞེས་བརྗོད་པའི་སྒྲ་དེ་མིང་རེད་པས། རེད། རང་གི་བརྗོད་དོན་གོ་བར་བྱེད་པའི་མཉན་བྱ་རེད། ད་མིང་ཡིན་པས་མ་ཟད་བུམ་པ་ཞེས་བརྗོད་པའི་སྒྲ་དེ་དངོས་མིང་རེད། དངོས་མིང་ག་འདྲ་རེད་ཟེར་དུས། འདོད་རྒྱལ་མཁན་པོའི་གི་ཐོག་མར་བུམ་པའི་གི་མཚན་གཞི་ཡིན་མཁན་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་ཡིན་མཁན་གྱི་ཁྱད་ཆོས་ཚང་བསྡད་མཁན་དེ་འདྲས་གཅིག་ལ་འདི་ནི་བུམ་པ་རེད་ཟེར་ནས་མིང་དེ་བཏགས་རེད། དེ་འདྲ་ཡིན་ཙང་བུམ་པ་ཞེས་བརྗོད་པའི་སྒྲ་དེ་ཨ་ནི་ལྟོ་ལྡིར་བའི་དངོས་མིང་ཆགས་རེད། ལྟོ་ལྡིར་ཟེར་གོ་བདེ་བོ་ལབ་ར་མ་གཏོགས་རིང་པོ་ལབ་ན། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་བུམ་པའི་མཚན་ཉིད་ལབ་ཙང་བུམ་པ་ཞེས་བརྗོད་པའི་སྒྲ་དེ་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པའི་དངོས་མིང་རེད། ག་ཅིའི་དངོས་མིང་རེད། ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་དེ་ལ་ཐོག་མར་བརྡ་སྦྱར་བའི་མིང་རེད། ད་རྒྱུ་མཚན་འདི་བཀོད་དོ། དབང་གིས་ལྟོ་ལྡིར་བ་ཁོ་ནའི་དངོས་མིང་ཡིན་གྱི། ལྟོ་ལྡིར་བ་ཟེར་དུས་ལྟོ་བ་ལྡིར་བ་ཙམ་ཟེར་བ་མ་གཏོགས་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་དོན་བྱེད་ནུས་པ་ཟེར་དེ་ལ་ཟེར་བ། ཡིན་གྱི། གཞན་གྱི་དངོས་མིང་དུ་འགྱུར་མི་སྲིད། མི་སྲིད་ཀྱང་བུམ་པ་ཞེས་པའི་སྒྲ་དེ་ལྟོ་ལྡིར་བ་ལས་གཞན་ལ་སྦྱར་དུ་མི་རུང་བ་མ་ཡིན་པར་ཆོས་ཐམས་ཅད་ལ་སྦྱར་དུ་རུང་། སྤྱིར་བཏང་བུམ་པ་ཞེས་བརྗོད་པའི་སྒྲ་དེ་ཆོས་ཐམས་ཅད་ལ་སྒྲ་དེ་བརྗོད་ན་འགྲིག་གོ། སྒྲ་དེ་བརྗོད་ན་འགྲིག་གོ་ལབ་དུས་ཙམ་པ་དཔེར་ན་ཀ་བ་ལ། ཀ་བ་ལ་བུམ་པ་ཞེས་སྒྲ་བརྗོད་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་བརྗོད་པ་ལྟར་མ་རེད། བརྗོད་ན་འགྲིག་གི་རེད། སོ་སོའི་འདོད་པ་རེད་བ། རེད་བ། དཔེར་ན་ཆ་བཞག་པ་ཡིན་ན། ཅིག་གི། དཔེར་ན་ཆ་བཞག་པ་ཡིན་ན། ནམ་རྒྱུན་ང་ཚོ་ག་རེ་ཟེར་དགོས་རེད། བསིལ་ཟེར་ཅན་ལ་ཟླ་བ་ཞེས་སྒྲ་ཡིས་བརྗོད་རུང་། བསིལ་ཟེར་ཅན་ལ་ཟླ་བ་ཞེས་སྒྲ་ཡིས་བརྗོད་རུང་བའི་རྒྱུ་མཚན་ག་རེ་རེད། རྟོག་ཡུལ་ན་ཡོད་པའི་ཕྱིར་ལ། བྱས་ཙང་སོ་སོའི་རྟོག་པ་ལ་ག་རེ་ཤར་གྱི་འདུག་ན་ཡང་འོ་དེ་ལ་ཡང་སྒྲ་ག་རེ་སྦྱར་བཞག་ན་འགྲིག་རེད། ཡིན་ནའི་སྒྲ་སྦྱར་ཡ་དེ་ལ་ཡང་དག་པ་ཅིག་ཡོད་རེད། ནོར་བ་ཡོད་རེད། ཡིན་ནའི་ཡང་དག་པ་ཡིན་ན་ལ་ནོར་བ་ཡིན་ན་ག་འདྲ་སྒྲ་སྦྱར་ན་ཆོག་གི་ཡོད་རེད་ལ། བྱས་ཙང་རྟོག་ཡུལ་ན་ཡོད་པའི་རྟགས་ཀྱིས་ཨ་ནི་ཟླ་བ་ཞེས་སྒྲས་བརྗོད་རུང་གྲུབ་པ་ལྟ་བུ་དེ་འདྲའི་གསུངས་འདུག་བ། འོ་ད་དེ་འདྲ་ཡིན་ཙང་ སྤྱིར་བུམ་པ་ཞེས་པའི་སྒྲ་དེ་ག་བ་ལ་སྦྱར་ན་ཡང་འགྲིག་གི་རེད་དེ། ཡིན་ནའི་སྦྱར་བ་ནང་བཞིན་དངོས་ཡོད་གནས་ཚུལ་ཡིན་མིན་ལ་ཁྱད་པར་ཡོད་རེད། འོ་ད་འདི་གསུངས་པ། སྦྱར་དུ་མི་རུང་བ་མ་ཡིན་པར་ཆོས་ཐམས་ཅད་ལ་སྦྱར་དུ་རུང་ངོ་། འདིར་སྒྲ་ཡི་སྐྱེ་མཆེད་དང་འབྲེལ་བའི་དོགས་པའི་གནད་གཅིག་ནི། ནང་པའི་གཞུང་དུ་སྒྲ་ལ་རིགས་འདྲ་ཡི་རྒྱུན་མེད་པར་གསུངས། ད་དེ་ཚང་མའི་རྟགས་ཅིག་ཡོད། ད་ནང་པའི་ཚན་རིག་གི་ནང་ལ་ཞིབ་འཇུག་བྱེད་དགོས་པའི་གཅིག་དེ། སྒྲ་ལ་རིགས་འདྲ་ཡི་རྒྱུན་ཡོད་རེད་ཡོད་མ་རེད་ཟེར་གཅིག་རེད། དེ་སོང་ཨ། ད་དེ་ལ་རང་འགྲེལ། སྒྲ་ལ་རིགས་འདྲ་ཡི་རྒྱུན་མེད་པར་གསུངས་པ་དེ་ཡིན་ལ། དེ་ལ་སྤྱིར་འདུས་བྱས་ཐམས་ཅད་ཀྱི་རྫས་རྒྱུན་གྱི་ཐོག་མ་འདིའོ་ཞེས་འཇོག་མི་ནུས་པས་སྒྲ་ལ་ཡང་རྫས་རྒྱུན་ཞིག་ནི་འཇོག་དགོས་པས་གཟུགས་སོགས་གཞན་དང་འདྲ་ཞིང་བྱས། ད་དེ་དོ་སྣང་སྤྲད་དགོས་རེད་ད། དེ། སྒྲ་ལ་རྫས་ཀྱི་རྒྱུན་རྫས་རྒྱུན་ཡོད་ལབ་པ་རེད། སྒྲ་ལ་རིགས་ཀྱི་རྒྱུན་རིགས་རྒྱུན་མེད་ལབ་པ་རེད། ད་འདི་ཁྱད་པར་ཤེས་དགོས་ད། རྫས་རྒྱུན་དང་རིགས་རྒྱུན་ཟེར་སྐད་ཆ་གཉིས་དེ་མེད་པ་རེད། དེ་སོང་ཨ། ད་སྒྲ་ལ་ཡང་རྫས་ཀྱི་རྒྱུན་ཡོད་ལབ་ཡ་དེ། རྒྱུན་ཡོད་ལབ་ཡ་དེ་སྒྲ་ཁོ་རང་ཨ་ནི་རྟག་མི་རྟག་གཉིས་ཀྱི་ནང་ནས་དངོས་པོ་རེད། དངོས་པོ་ཡིན་པ་ཡིན་ཙང་དོན་བྱེད་ནུས་པ་རེད། དོན་བྱེད་ནུས་པ་ཡིན་ཙང་དོན་བྱེད་ནུས་པའི་རྫས་སུ་ཡོད་རེད་ད། དེ་སོང་དོན་བྱེད་ནུས་པའི་ཨ་ནི་རྫས། རང་བཞིན་རྫས་དེ་ལ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྒྲ་ཁོ་རང་ལ་རྫས་ཀྱི་རྒྱུན་ཡོད་རེད་ལབ་པའི་རྒྱུ་མཚན་དེ། སྒྲ་ཁོ་རང་དངོས་པོ་ཡིན་པ། དོན་བྱེད་ནུས་པ་ཡིན་པ། དོན་བྱེད་ནུས་པའི་རྫས་ཀྱི་རང་བཞིན་ལ་ཡོད་བསྡད་པ་ཡིན་དུས། དེ་འདྲའི་གི་དོན་བྱེད་ནུས་པའི་རྫས་ཀྱི་རང་བཞིན་གྱི་ངོས་ནས་ཨ་ནི་རྒྱུན་སྔ་ཕྱི་བརྩིས་ནས་སྔ་མ་འདི་ཡིན་ཕྱི་མ་འདི་ཡིན་ཟེར་ནས། དཔེར་ན་འདས་པ་ད་ལྟ་མ་འོངས་པ་ཟེར། སྒྲ་ཁོ་རང་ལ། སྒྲ་ཁོ་རང་གི་རྫས་ཀྱི་ཆ་ནས་ཨ་ནི་འདས་པའི་སྒྲ། སྒྲ་ཁོ་རང་ལ་ད་ལྟ་བའི་སྒྲ། སྒྲ་ཁོ་རང་ལ་རྫས་ཀྱི་ཆ་ནས་མ་འོངས་པའི་སྒྲ་འདུག་སེ་མར་སླེབས་ཡོད་རེད། བྱས་དེ་འདྲ་ཡིན་ཙང་སྒྲ་ལ་རྫས་རྒྱུན་ཡོད། རྫས་ཀྱི་རྒྱུན་དེ་ཡོད་རེད། ད་སྒྲ་མ་ཟད། ལྷག་སོང་དངོས་པོ་ཐམས་ཅད་མི་རྟག་པ་ཡིན། མི་རྟག་པ་ཐམས་ཅད་ལ་རྫས་རྒྱུན་ཟེར་སྐད་ཆ་དེ་བཤད་ཡོད་རེད། རེད་སོང་བ། བྱས་ཙང་འདི་གཅིག་བཤད་པ་རེད། ཡིན་ན་ཡང་ནང་པའི་ཚན་རིག་ནང་ལ་དོ་སྣང་སྤྲད་དགོས་ཡ་དེ་རྟག་པའི་རིགས་ལ་རྫས་ཀྱི་སྐད་ཆ་དེ་བཤད་དགོས་མ་རེད། རེད་སོང་བ། རྟག་པའི་རིགས་དེ་ཚོ་རྫས་མ་ཡིན་ནོ། རྫས་མ་ཡིན་ལ། ཤེས་བྱ་ཡིན། རྫས་མ་ཡིན། རྫས་ཟེར་ཡ་དེ་དོན་བྱེད་ནུས་པའི་ཨ་ནི་ངོ་བོ་དེ་འདྲ་ཅིག་ཡིན་དགོས་པ། འོ་ད་འདི་རེད་སོང་བ། རྟག་པ་རྫས་མ་ཡིན། མི་རྟག་པ་ཡིན་ན་རྫས་ཡིན་པས་ཁྱབ། མི་རྟག་པ་ཡིན་ན་རྫས་ཡིན་པས་ཁྱབ་པ་མ་ཟད། རྫས་དེ་གི་ཨ་ནི་རྒྱུན་སྔ་མ་ཕྱི་མ་ད་ལྟ་བྱས་ནས་ཨ་ནི་རྒྱུན་ཡོད། དེ་ཡིན་ཙང་མི་རྟག་པ་ལ་རྫས་རྒྱུན་ཡོད་པས་ཁྱབ་ཟེར་འདུག་སེ་བྱས། ད་སྒྲ་ལ་ཡང་རྫས་རྒྱུན་ཡོད་རེད་པས། ཡོད་རེད་ཐག་བཅད། ད་སྒྲ་ལ་རིགས་འདྲ་ཡི་རྒྱུན་ཡོད་རེད་པས་ཟེར་ན་ཡོད་མ་རེད་ད། ད་འདིའི་གནད་འགག་དེ་འདི་ཡོད་རེད། དེ་བཞིན་དུ། སྒྲ་ནི་སྐད་ཅིག་དུ་མ་ཆ་ཤས་སུ་ལྡན་པས་འདུས་བྱས་ཀྱི་ཆོས་སུ་ངེས་པས་རྒྱུན་ཅན་ཡང་ཡིན་དགོས། ད་སྒྲ་ལ་རྫས་ཀྱི་རྒྱུན་ཡོད་པ་ཡིན་ཙང་རྫས་རེད། ཁོ་ལ་རྒྱུན་ཡོད། རྒྱུན་ཡོད་པ་ཡིན་ཙང་རྒྱུན་ཅན་ལ། ཅན་ན་ཅན་ཟེར་དུ་ཡོད་པའི་དོན། རྒྱུན་ཡོད་པའི་གཅིག་ལ་རྒྱུན་ཅན་ལ་རེད། རྒྱུན་ཡོད་པ་དང་རྒྱུན་ཅན་གཉིས་གཅིག་པ་རེད། རྒྱུན་ཅན་ཟེར་དོན་དག་རེད། རེད་སོང་ཨ། སྤྱིར་ན་ང་ཚོ་བོད་པའི་ཚིག་ནང་ལ་ཅན། ལྡན། ཡོད། མངའ། བཅས་ཟེར་འདི་ཚོ་བྱས་ཏེ་དོན་དག་འདྲ་པོ་འདྲ་པོ་ཡོད་རེད་བ། འོ་ད་དེ། རྒྱུན་ཅན། སྒྲ་ལ་ཡང་རྫས་རྒྱུན་ཞིག་ནི་འཇོག་དགོས་པས་གཟུགས་སོགས་མ་རེད། རྒྱུན་ཅན་ཡང་ཡིན་དགོས། གལ་ཏེ། སྒྲ་དེ་རྒྱུན་ཅན་མ་ཡིན་ན་སྐྱོན་ག་རེ། གལ་ཏེ་རྒྱུན་ཅན་མིན་ན། སྒྲ་ལ་དུས་མཐའི་སྐད་ཅིག་མ་གཅིག་ཙམ་ལས་མེད་པར་འགྱུར་བས། རྣ་ཤེས་དེ་མངོན་སུམ་དུ་མི་རྟོགས་པ་སོགས་སུ་འགྱུར་རོ། ད་དེ། སྒྲ་ལ་ཡང་རྒྱུན་གྱི་སྐད་ཆ་བཤད་མེད་ན། རེད་བ། ད་རྫས་ཀྱི་ཐོག་ནས་འདི་ཡིན་འདི་ཡིན་འདི་ཡིན་སྐད་ཆ་བཤད་མེད་ན། ད་སྒྲ་དེ་ག་རེ་ཆགས་འགྲོ་གི་ཡོད་རེད་ལབ་ན། རྒྱུན་མེད་བསྡད་མཁན། ད་རྒྱུན་མེད་པ་ཡིན་པ་ཡིན་ཙང་སྐད་ཅིག་མ་ཆ་ཤས་ཕྲ་ཤོས་ཅིག་དེ་ཡིན་ལབ་པ་དེ་རེད། ད་དོན་དག་མདོར་བསྡུས་ན་དཔེར་ན་ཁ་སང་ང་ཚོ་རོབ་ཙམ་འགྲོ་ཡིན་པ། གཟུགས་ཅན་གྱི་རིགས་ལ་ཕྲ་ཤོས་དེ་རྡུལ་ཕྲ་རབ་ཡིན་པ། དེ་ནང་བཞིན་གལ་ཏེ་སྒྲ་དེ་ལ་ཨ་ནི་རྒྱུན་གྱི་སྐད་ཆ་བཤད་ཡ་མེད་ན་ད་སྒྲ་དེ་ག་རེ་ཆགས་དགོས་པ་རེད། རྡུལ་ཕྲ་རབ་ནང་བཞིན་གྱི་ཕྲ་ཤོས་ཅིག་ཡིན་དགོས་པ་རེད། ད་ཡིན་ན་ཡང་ཁོ་གཟུགས་ཀྱི་སྐྱེ་མཆེད་མ་ཡིན་ཙང་སྒྲ་ཡིན་པའི་ཆ་ནས་གཟུགས་ཀྱི་སྐྱེ་མཆེད་མ་རེད་བ། ད་སྒྲ་ཡིན་མཁན་གྱི་ཨ་ནི་ག་རེ་ཆགས་འགྲོ་གི་རེད། ཨ་ནི་ ཆགས་ཤོས་ཆགས་རེད། དེ་ཡིན་ཙང་སྐད་ཅིག་ཆ་མེད་ཀྱི་སྒྲ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་ཙང་དེ་གསུངས་པས། སྐད་ཅིག་མ་གཅིག་ཙམ་ལས་མེད་པར་འགྱུར་བས། དེ་འདྲ་ཡིན་ན་རྣ་ཤེས་ཀྱིས་རྟོགས་ཐུབ་མ་རེད་ལབ་རེད་བ། ཁ་སང་ང་ཚོ་ཅི་ཡིན་པ། རྡུལ་ཕྲ་རབ་དེ་མིག་ཤེས་ལ་སྣང་ཐུབ་ཀྱི་མ་རེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། ཡིད་ཤེས་ཁོ་ན་ལ་སྣང་བར་ལབ་བ། དེ་ནང་བཞིན་སྒྲ་དེ་ཡང་སྐད་ཅིག་མ་གཅིག་མ་གཏོགས་མེད་ན། ཨ་ནི་རྣ་ཤེས་ཀྱིས་སྣང་ཐུབ་ཀྱི་མ་རེད། ད་རྣ་ཤེས་ཀྱིས་སྣང་མ་ཐུབ་དུས་ཡིད་ཤེས་ཁོ་ན་ལ་སྣང་དགོས་རེད་བ། ཨ་ནི་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ནང་ལ་འགྲོ་ཡ་ཡིན་པ་ཡོད་རེད་བ། དེ་རེད། གཉིས་ནས་སྒྲ་དེ་སྒྲ་མ་ཡིན་ལབ་ཀྱི་ཡོད། རྣ་ཤེས་ཀྱི་ཉན་བྱ་མ་ཡིན་ན་སྒྲ་སྒྲ་ཡི་མཚན་ཉིད་ཤོར་རེད་བ། འོ་ད་དེ་འདྲའི་དཀའ་ངལ་ཡོད་རེད་ལ། རྣ་ཤེས་ཀྱིས་མངོན་སུམ་དུ་མི་རྟོགས་པ་སོ་སོར་འགྱུར་རོ། དེ་ལྟ་ན་ཡང་སྒྲ་ལ་རིགས་འགྲེ་ཡི་རྒྱུན་མི་འཇོག་པར་གཞུང་དུ་མ་ནས་གསུངས་ཏེ། དཔེར་ན། ཆོས་མངོན་པ་ཀུན་ལས་བཏུས་པའི་བཤད་པ་ལས། སྒྲ་ནི་རྒྱུན་ཆད་མེད་པའི་ཕྱིར། སྒྲ་ནི་རྒྱུན་ཆད་པའི་ཕྱིར། ཡུལ་གཞན་དག་ཏུ་གཅིག་ནས་གཅིག་ཏུ་བརྒྱུད་དེ་འབྱུང་བའི་རྒྱུན་གྱིས་ཡུལ་གཞན་དུ་འགྲོ་བ་མེད་ཀྱི། འདི་ལྟ་སྟེ། རང་གི་ཡུལ་ན་འདུག་ཅིང་ཐང་ཅིག་འབྱུང་སྟེ་ཞེས་འབྱུང་བ་ལྟ་བུའོ། དེ་ཡི་ལུང་གི་ཁུངས་བྱས། ད་དོན་དག་བ་ལ་ཡོད། དེ་ལྟར་སྒྲ་ལ་རིགས་འདྲ་བའི་རྒྱུན་མེད་པར་གསུངས་པ་ལ་བརྟགས་ན། ཕལ་ཆེར་འདི་ལྟར་དགོངས་པར་སྣང་སྟེ། ད་དེ་ལྟ་ཀྱང་། ནང་པའི་ཚན་རིག་གི་ནང་ལ་སྒྲ་ལ་རིགས་འདྲ་ཡི་རྒྱུན་མེད་གསུང་ཡས་ཀྱི་བསམ་བློ་གཏོང་ས་དེ་ད་ངོ་སྤྲོད་བྱེད་དགོས་རེད། གཞུང་མ་ནང་པའི་ཚན་རིག་གཞི་བཞག་བྱས་ན། སྒྲ་ལ་ཡང་རིགས་འདྲ་ཡི་རྒྱུན་མེད་དེ་ཟེར་རྒྱུ་མཚན་སྐད་ཆ་དྲིས་ན་ད་ལན་འདི་རྒྱག་ཕལ་ཆེར་འདི་ལྟར་དགོངས་པར་སྣང་སྟེ། གཟུགས་ཅན་གྱི་སྐྱེ་མཆེད་གཞན་རྣམས་ནི་རང་གི་རིགས་མཐུན་གྱི་རྡུལ་ཕྲན་བསགས་ཏེ་རགས་པའི་གནས་སྐབས་ཀྱི་ཚོགས་པར་འགྲུབ་ལ་ལ་རེད། ད་དཔེར་ན་ང་རང་ཚོ་གཟུགས་ཅན་རགས་པ་ལ་ཡང་ཆ་བཞག་ན། དཔེར་ན། འཛམ་བུ་གླིང་གི་ཨ་ནི་སྣོད་འཇིག་རྟེན་གྱི་ཁམས། དེ་ནས་མར་ཏོག་ཙམ་ཆུང་རུ་འགྲོ་ན་རི་ར་བ་དེ་གས་བྱས། དེ་ནས་མར་ཆུང་རུ་བཏང་ན་ང་ཚོའི་ཁང་པ། ཅི་ལ་ད་ང་ཚོའི་ཁང་པ་ཟེར་ཡ་དེ་ཡང་ད་མར་རྡུལ་ཕྲན་མར་ལྷུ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 ར་བཏང་ན་མཐའ་མ་དེ་ལ་ཡང་ས་ཆུ་མེ་རླུང་འབྱུང་བ་བཞི། རེད་བ། ཨ་ནི་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད། ད་ཆ་ཚང་གཟུགས་ཅན་རགས་པ་དེ་ཚོ་གཟིགས་དང་། གཟུགས་ཀྱི་སྐྱེ་མཆེད་ཀྱི་རྫས་ཀྱི་རིགས་འདྲ་མང་པོ་ཞིག་རུག་རུག་བྱས། སྒྲ་ཡི་སྐྱེ་མཆེད་ཀྱི་རིགས་འདྲ་མང་པོ་རུག་རུག་བྱས། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད་རིགས་འདྲ་མང་པོ་རུག་རུག་བྱས། དེའི་སྒང་ལ་ས་ཆུ་མེ་རླུང་བཞི་ཡོད་དུས་ས་ཡི་རྡུལ་མང་པོ། ཆུ་ཡི་རྡུལ་མང་པོ། དེ་ཚང་མ་རིགས་འདྲ་གི་རྡུལ་བཞག་དང་རིགས་འདྲ་རྐྱང་རྐྱང་། དེ་ཚོ་ཚུར་རུག་རུག་བྱས་ནས་ཆེན་པོ་ཆགས་འགྲོ་གི་ཡོད་རེད། འོ་འདི་གསུངས་པ། གཟུགས་ཅན་གྱི་སྐྱེ་མཆེད་གཞན་རྣམས་ནི་རང་གི་རིགས་མཐུན་གྱི་རྡུལ་ཕྲན་བསགས་ཏེ་རགས་པའི་གནས་སྐབས་ཀྱི་ཚོགས་པར་འགྲུབ་ལ། དེ་དག་རང་གི་སྐད་ཅིག་སྔ་མ་སྐད་ཅིག་ཕྱི་མའི་ངོ་བོར་གྱུར་ཏེ་རིགས་འདྲའི་རྒྱུན་འཇོག་ནུས། ད་འདི་ཡིན་ས་རེད། དཔེར་ན་ས་ཡི་རྡུལ་འདྲ་བོ་ཆ་བཞག་ན་ས་ཡི་རྡུལ་སྐད་ཅིག་མ་དང་པོ་དེ་སྐད་ཅིག་གཉིས་པ་ལ་ཕར་འགྱུར། སྐད་ཅིག་མ་གཉིས་པ་དེ་གསུམ་པ་ལ་ཕར་འགྱུར། འདུག་བྱས་ནས་རང་རང་གི་རིགས་འདྲ་ཡི་རྒྱུན་ཟིན་ཐུབ་ཀྱི་ཡོད་རེད་ལ། ས་ཁོ་རང་གི་རིགས་དེ་བཟུང་ཐུབ་ཀྱི་ཡོད་རེད་ལ། རེད་བ། རགས་པའི་གནས་སྐབས་ག་ད། སྐད་ཅིག་མའི་ངོ་བོར་གྱུར་ཏེ་རིགས་འདྲའི་རྒྱུན་འཇོག་ནུས་པ་ནི། གཟུགས་ཅན་གྱི་ཆོས་དེ་ཉིད་ཕྲ་མོ་བསགས་ཏེ་རགས་པའི་གནས་སྐབས་བར་བོང་ཚོད་ཆེ་རུ་འགྲོ་བའི་གནད་ཀྱིས་ཡིན་ཞིང་། དེ་ལས་ལྡོག་སྟེ་སྒྲ་ཡི་སྐྱེ་མཆེད་ནི་རང་ཉིད་རྩོམ་བྱེད་ཀྱི་རིགས་མཐུན་གྱི་རྡུལ་བསགས་ཀྱང་། རང་ཉིད་རྩོམ་པར་བྱེད་པའི་རིགས་མཐུན་གྱི་རྡུལ་བསགས་ཀྱང་ཟེར་ན། སྒྲ་རང་ཉིད་རྩོམ་བྱེད་ཀྱི་རིགས་མཐུན་གྱི་རྒྱུན། རིགས་མཐུན་གྱི་རྡུལ། ད་སྒྲ་རྡུལ་རོ། སྒྲ་རྡུལ། ད་དཔེར་ན་དཔེར་ཆ་བཞག་ཡིན་ན། དེ་ངས་གོ་བདེ་པོ་ཅིག་ལབ་ཡིན་ན། དཔེར་ན་གཞས་གཏོང་དུས་ཙམ་པ་ག་འདྲ་བྱེད་ཀྱི་འདུག་བ་བལྟས་ན། ད་སྔ་མ་དང་དེང་སང་དེ་བས་མང་ང་འདུག་བ། དཔེར་ན་རོལ་མོ་མཁན་ཁ་ཤས་ཀྱིས་རྔ་བརྡུང་། ཁ་ཤས་ཀྱིས་པི་ཝང་བརྡུང་། ཁ་ཤས་ཀྱིས་རོལ་མོ་བརྡུང་། ཁ་ཤས་ཀྱིས་དེ་ནས་བས་ད་རོལ་མོ་བརྡུང་མཁན་ཁོ་རང་བས་20 30བསགས་འདུག་བ། བྱས་ཙང་ད་གཅིག་གིས་རོལ་མོ་བརྡུང་ཡོང་དུས་རོལ་མོའི་སྒྲ་ཡི་རྡུལ་བྱུང་ཡོད་རེད་བ། ད་གཅིག་གིས་རྔ་བརྡུང་དུས་རྔ་ཡི་སྒྲ་ཡི་རྡུལ་བྱུང་ཡོད་རེད་བ། དེ་འདྲའི་དེ་འདྲའི་གི་རྡུལ་མང་པོ་ཚུར་རུག་རུག་བྱས་ནས་ཨ་ནི་གཞི་ནས་ད་གཞས་སྙན་པོ་ད་ག་རེ་ནས་ཅིག་བྱུང་ཟེར་གྱི་ཡོད་རེད་བ། འོ་འདི། གཟུགས་ཅན་གྱི་ག་ས། སྒྲ་ཡི་སྐྱེ་མཆེད་ནི་རང་ཉིད་རྩོམ་བྱེད་ཀྱི་རིགས་མཐུན་གྱི་རྡུལ་བསགས་ཀྱང་། སྒྲ་རང་ཉིད་ཀྱི་བོང་ཚོད་ཆེ་རུ་མི་འགྲོ། ད་གནད་འགག་འདིར་ད། སྒྲ་གི་རྡུལ་མང་པོ་རུག་རུག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་སྒྲ་གི་རྡུལ་ཁོ་རང་རང་ཆེ་རུ་ཡང་འགྲོ་གི་ཡོད་རེད་ལབ་ན་ཆེ་རུ་འགྲོ་གི་ཡོད་མ་རེད་ལབ། རེད་སོང་ངས། འདི་ང་ཚོ་འདྲ་བོ་འདྲ་བོ་ཅིག་ཡོད་ད། དཔེར་ན་ཏིང་ཏིང་བརྡུང་དུས་ཧ་གོ་འདུག་ཏིང་ཏིང་བརྡུང་ཡོང་དུས་ཙམ་པ། གལ་ཏེ་སྒྲ་ཁོ་རང་ཆེ་རུ་འགྲོ་གི་ཡོད་ཡིན་ན། དཔེར་ན་ང་རང་ཚོ་བ་ལའི་ནང་ལོགས་ལ་ཡ་ག་ཚོད་གྲུ་བཞི་འདྲ་བོ་ཅིག་ནང་ལ་ཡ། སོ་ཌ་སོ་འདྲ་བོ་དེ་འདྲས། ཨ་ནི་གཅིག་གིས་དེ་འདྲས་འབོད་ཡ་དེ་འདྲས་བླུགས་པ་ཡིན་ན་ཁོ་འདུག་སེ་ཡ་ཆེ་རུ་འགྲོ་གི་བ། གསལ་པོ་འདུག་བ། འདུག་བ། སྒྲ་འདི་ཏིང་ཟེར་གཅིག་བྱས། ཏིང་ཟེར་གཉིས་བྱས་དུས་སྒྲ་ཁོ་རང་གི་སྐད་དེ་ཆེ་རུ་འགྲོ་ཡ་གང་མི་འདུག་བ། གཞུ་མཁན་དེ་ལ་རེད་དོ། གཞུ་མཁན་དེ་གིས་དང་པོ་གཞུ་དུས་ཙམ་པ་ཆུང་ཆུང་ཅིག་གཞུས། གཉིས་པ་གཞུ་དུས་ཆེ་སུ་གཞུས་ན་སྒྲ་ཆེ་རུ་འགྲོ་བའི་སོགས་ཀྱི་ཡོད་ར་མ་གཏོགས་ཅིག་གིས་ད་གིན་སྒྲ་ཁོ་རང་ཆེ་རུ་འགྲོ་མི་འདུག་ཤུགས་དང་ཤུགས་ཀྱི་སྟོབས་ཀྱིས་ཨ་ནི་སྒྲ་ཤུགས་ཆེན་པོ་ཅིག་གསར་པ་ཐོན་མི་འདུག་སྒྲ་སྔ་མ་སྒྲ་ཕྱི་མ་ལ་ཡ་ཆེ་རུ་འགྲོ་འདུག་སྒྲ་སྔ་མ་དང་ཕྱི་མ་གཉིས་ཀྱི་ཆེ་ཆུང་དེ་ཤུགས་གཞུ་མཁན་གྱི་ཤུགས་ལ་རག་ལས་འདུག་གཅིག་འདུག་ཨ། བྱས་ཙང་འདི་ཡིན་དུས་དངོས་གནས་བྱས་ན་སྒྲ་སྔ་མ་དེ་གཉིས་པ། སྒྲ་དང་པོ་ནས་གཉིས་པ་ལྔ་པ་བར་དུ་སྒྲ་ལྔ་ཡོད་ན། ཏིང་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 ལྔ་ཡོད་ན། སྒྲ་ཆེ་རུ་འགྲོ་ན་སྒྲ་དང་པོ་དེ་ཁོ་རང་བརྡུངས་ནས་ཨ་ནི་གཞུ་མཁན་མེད་པ་བྱས། ཁོ་རང་གཉིས་པ་སྐབས་ལ་ཆེ་རུ་འགྲོ། ཁོ་རང་གསུམ་པའི་སྐབས་ལ་ཆེ་རུ་འགྲོ་དགོས་རེད་པ། འདི་མི་འདུག་བ། ད་དུང་གཞུ་མཁན་དེ་ག་ཅུང་མ་གཞུས་ན་དང་པོ་དེ་ཆེ་ལ་ཅིག་གཞུ། གཞུག་གུ་དེ་ག་རེ་གཞུས་ན་སྒྲ་ཆུང་རུ་འགྲོ་བ། བྱས་ཙང་འདི་བཟོས་ཏེ་སྒྲ་རང་ཉིད་རང་སྟོབས་ཀྱིས་བོངས་ཚོད་ཆེ་རུ་འགྲོ་བ་དེ་མི་འདུག་ཟེར་ན། རང་ཉིད་རྩོམ་བྱེད་ཀྱི་འཇིག་རྟེན་གྱི་རྡུལ་བསགས་ཀྱང་སྒྲ་རང་ཉིད་ཀྱི་བོངས་ཚོད་ཆེ་རུ་མི་འགྲོ་ཞིང་། སྒྲ་ཆེ་ཆུང་ཡང་རང་ཉིད་གང་ལ་བརྟེན་པའི་རླུང་གི་རླབས་ཆེ་ཆུང་ལས་གྲུབ་རེད་ད། དངོས་གནས་དྲང་གནས་ལག་པའི་གི་རླུང་ཤུགས་ཆེན་པོའི་ཐོག་ནས་སྒྲ་ཐོན་ན་སྒྲ་ཆེ་རུ་འགྲོ་གི་རེད། རླུང་ཤུགས་ཆུང་ཆུང་ཐོག་ནས་སྒྲ་ཐོན་ན་ག་ལ་ཏིང་ཏིང་བརྡུངས་ན་ཆུང་འགྲོ་གི་རེད། སྒྲ་ཆེ་ཆུང་ཡང་རང་ཉིད་གང་ལ་བརྟེན་པའི་རླུང་གི་རླབས་ཆེ་ཆུང་ལས་གྲུབ་ཀྱི། སྒྲ་རང་ཉིད་ཀྱི་བོངས་ཚོད་ཆེ་ཆུང་གི་ཐ་སྙད་མེད་པར་དགོངས་མི་འདུག་ད་དེ་རེད། ད་དོན་དག་མདོར་བསྡུས་ན་སྒྲ་ལ་རིགས་འདྲ་ཡི་རྒྱུན་མེད་དེ། གཟུགས་ཅན་གཞན་ལ་ཡིན་ན་རང་རང་གི་བོངས་ཚོད་ཆུང་ངུ་དེ་ཆེ་རུ་འགྲོ་ཡ་ལ་སོགས་པ་ཡོད། སྒྲ་རང་ལ་རང་གི་བོངས་ཚོད་དེ་ཆེ་རུ་འགྲོ་བ་མེད། དེ་འདྲ་ཡིན་པ་ཡིན་ཙང་སྒྲ་ལ་རིགས་འདྲ་ཡི་རྒྱུན་མེད་ཟེར། ཨོ་གསུང་གི་ཡོད་ས་རེད་གསུངས་ད། བོངས་ཚོད་ཆེ་ཆུང་གི་ཐ་སྙད་མེད་པར་དགོངས་སམ་བྱས། ཡིན་ན་ཡང་རྟགས་ཟེར་དུས་ཙམ་པ་བརྟག་དཔྱད་བྱེད་ཤོག་གསུངས། དེའི་དོགས་རྟགས་ཀྱང་བཞག་གཞུང་མ་སོ་སོ་སོ་བརྟག་དཔྱད་བྱེད་འགྲོ་བ། བའུ་ར་ཏ་བཏགས་དང་རྟགས་ཟེར་དུས་སོ་སོ་བརྟག་དཔྱད་བྱེད་ལ་བརྟག་གང་ལྟར་ཡང་སྒྲ་ནི་རླབས་ཀྱི་བདག་ཉིད་ཅན་ཡིན་པས། དཔེར་ན་རྒྱ་མཚོའི་རླབས་རྣམས་རླབས་སྔ་མ་ཕྱི་མའི་ངོར་འཕོ་བ་ལྟ་བུར་སྣང་མོད། དོན་ལ་རླབས་སྔ་མའི་ཤུགས་ཀྱིས་རླབས་ཕྱི་མ་གསར་དུ་སྐྱེས་པ་ལས་རླབས་སྔ་མ་དེ་ཉིད་ཕྱི་མའི་ངོར་སོང་སྟེ་མཐར་མཚོ་ཁར་སླེབས་པ་དེ་འདྲ་མ་ཡིན་ནོ། དེ་དངོས་གནས་རེད་ཤག་དེ་ལྟར་ང་རང་ཞིབ་འཇུག་བྱས་འགྲོ། བྱས་ན་རྒྱ་མཚོ་བོད་ཀྱི་གོ་བ་ཟེར་ཡ་གི་རྒྱ་མཚོ་ཡོད་པ། ཨ་འདི་ལ་རྦ་རླབས་ག་འདྲས་རྒྱག་གི་འདུག་བལྟས་ཡོང་དུས་མར་ཕར་ནས་ཚུར་རྒྱ་མཚོའི་དཀྱིལ་ནས་རྦ་རླབས་དེ་སླེབས་ཡོང་དུས་འདུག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 ་ཕར་སླེབས་འགྲོ་འདུག་བ། ཨ་མཐའ་དེ་བར་དུ་སླེབས་འགྲོ་འདུག་བ། ཨོ། ད་དེ་འདྲ་སླེབས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་རྦ་རླབས་སྔ་མ་དེ་རྦ་རླབས་ཕྱི་མ་ལ་འགྲོ་ཡ་དང་ཕྱི་མ་དེ་སྔ་མ་འགྲོ་ཡ་དེ་མ་རེད་ཤག་རྦ་རླབས་སྔ་མ་དེ་ཕར་ནས་ཤུགས་ཆེན་པོ་སླེབས། དེ་འགག་ཡོང་དུས་ཁོའི་ཤུགས་དེ་གཉིས་པ་དེ་སླེབས། གཉིས་པ་དེ་འགག་ཡོང་ཁོའི་ཤུགས་དེ་གསུམ་པ་སླེབས། འདུག་འདུག་སེ་མཐའ་ལ་འགྲོ་གི་འདུག་དང་པོ་གཉིས་པ་ལ་ཕར་འགྱུར་ནས་འགྲོ་གི་མི་འདུག་འོ་ད་དེ། དེ་བཞིན་དུ་འཁར་རྔ་ལྟ་བུའི་སྒྲ་ཤུགས་ཆེ་བ་ཞིག་བྱུང་བ་ན་སྒྲ་སྐད་ཅིག་དང་པོ་ཤུགས་ཆེ་ཆུང་ལས་སྒྲ་དེ་ཡུན་རིང་དུ་ཇི་ལྟར་གནས་པ་འོང་ཞིང་། སྒྲ་སྐད་ཅིག་ཕྱི་མ་རྣམས་ནི་སྐད་ཅིག་སྔ་མ་སྔ་མའི་ཤུགས་ཀྱིས་རང་གི་རྒྱུ་ལམ་གྱི་རླུང་གི་འདར་ཤུགས་ལས་སྐྱེ་བ་ནི་གོང་དུ་རླབས་ཀྱི་དཔེར་བཀོད་པ་ལས་རྟོགས་ནུས་སོ་སྙམ་པས་བལྟ་བར་བྱའོ། ད་འདི་དོན་དག་མདོར་བསྡུས་ན་ནང་པའི་ཚན་རིག་ནང་ལ་སྒྲ་ལ་རིགས་འདྲ་ཡི་རྒྱུན་མེད་རྫས་རྒྱུན་ཡོད་ལབ་ཡ་གི་གསལ་བཤད་དེ་རེད། ཨ་ད་འདི་གཅིག་མཁྱེན་དགོས་ན་འདི་གཅིག་བྱས། འདི་འགྲིག་སོང་ཨ། ད་དེ་ནས་གསུམ་པ་དྲིའི་སྐད་ཆའི་སྐོར། ད་དྲིའི་སྐད་ཆ་བཤད་པ་ལ། རྣ་ཤེས་ཀྱི་རྣམ་གཞག་དྲིའི་སྐད་ཆ་གི་མཚན་ཉིད། དཔེར་ན་ཙན་དན་དང་གུར་གུམ་ལ་སོགས་པའི་དྲི་ལྟ་བུ། དབྱེ་ན་དྲི་ཞིམ་པ་དང་མི་ཞིམ་པ་གཉིས། དེ་རེ་རེ་ལ་ཡང་མཉམ་པ་དང་མི་མཉམ་པ་གཉིས་སུ་ཕྱེ་བས་བཞིའོ། ད་མཉམ་ཟེར་ན་ག་རེ། དྲི་མཉམ་པ་དང་དྲི་མི་མཉམ་ཟེར་ག་འདྲ་རེད་ཟེར་ན། དེ་ལ་མཉམ་པ་ནི་དྲི་ཞིམ་པ་དང་མི་ཞིམ་པ་ཅི་རིགས་ཤས་ཆུང་བ་དང་ཟེར། ད་དྲི་མཉམ་པ་ཟེར་ན་འདི་རེད་འདུག་བ། དྲི་མཉམ་པ་ཟེར་ཡ་དེ་དྲི་ཞིམ་པ་དང་དྲི་མི་ཞིམ་པ་ག་རེ་ཡིན་ན་ཡང་ཤུགས་ཆུང་བ་དེ་ལ་མཉམ་པ་ལབ། དཔེར་ན། དྲི་ཞིམ་པ་ཤུགས་ཆུང་བ་དེ་དྲི་མཉམ་པ། དྲི་མི་ཞིམ་པ་ཤུགས་ཆུང་བ་དེ་དྲི་མཉམ་པ་འོ་བྱེད། མི་མཉམ་པ་ནི་དེ་ཉིད་ཅི་རིགས་ཤས་ཆེ་བ། ད་དེ་ན། དྲི་ཞིམ་པ་ཤུགས་ཆེ་བ་དེ་དྲི་མི་ཉམས་པ། དྲི་མི་ཞིམ་པ་ཤུགས་ཆེ་བ་དེ་དྲི་མི་ཉམས་པ། འོ་འདུག་སེ་ཡིན་ན་ཉམས་མ་ཉམས་དེ་འདུག་སེ་བཤད་འདུག་ཨ། ད་འདི་བར་དུ་དྲི་བ་ཤེས་དགོས། ད་བཞི་པ། རོ་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད་བཤད་པ་ལ། བཅད་ཤེས་ཀྱི་མྱོང་བྱ་རོ་ཡི་སྐྱེ་མཆེད་ཀྱི་མཚན་ཉིད། དཔེར་ན་བུ་རམ་གྱི་རོ་ལྟ་བུའོ། རོ་ལ་དབྱེ་ན་དྲུག་ཡོད་དེ། མཛོད་རང་འགྲེལ་ལས། རོ་ནི་རྣམ་པ་དྲུག། མངར་བ་དང་སྐྱུར་བ་དང་། ལན་ཚྭ་དང་ཚ་བ་དང་། ཁ་བ་དང་བསྐ་བའི་བྱེ་བྲག་གིས་སོ་ཞེས་དང་། དེ་དག་གི་མཚན་གཞི་ཡང་ཕུང་པོ་ལྔ་ཡི་བཤད་པ་ལས། ད་དོ་སྣང་སྤྲད་ཨ། མངར་སྐྱུར་ལ་སོགས་པའི་མཚན་གཞི་དེ་འདྲ་བཞག་ཁྱེད་རང་ཚོ་སྨན་གཞུང་ནང་ལ་མཚན་གཞི་བཞག་སྟངས་དང་ནང་པའི་མཚན་གཞི་བཞག་སྟངས་འདྲ་གི་འདུག་པས་ལྟོས་དང་། དེ་ལ་མངར་བ་ནི་ཀ་ར་དང་བུ་རམ་དང་སྦྲང་རྩི་ལ་སོགས་པའོ་ལབ། དེ་ཚོའི་ཀ་ར་དང་བུ་རམ་དང་སྦྲང་རྩི་གི་རོ་དེ་མངར་བའི་རོ་བྱས། འདི་འགྲིག་འདུག་བ། ཕན་ཚུན་གཅིག་པ་ཡིན་གྱི་རེད། སྐྱུར་བ་ནི་ཚྭ་དང་སྐྱུར་རྩི་ལ་སོགས་པའོ་ཟེར། ཚྭ་གི་རོ་དེ་སྐྱུར་བ་ལ་བཞག་འདུག་བ། སྐྱུར་རྩི་ད་ཡིན་པ་བྱས། སྐྱུར་རྩི་གི་རོ་དེ་སྐྱུར་བ་བྱས། ད་ཚྭ་དེ་སྐྱུར་བའི་རོ་རེད་པས། ལ། སྨན་གཞུང་ནང་ལ་ཚྭ་དེ་སྐྱུར་བའི་རོ་ན་བཞག་ཡོད་མ་རེད་བ། བཞག་མེད་ན་ད་རྣམ་པ་ཚོ་གིས་འདི་དཔྱད་པ་བྱས་བ། དེ་དོགས་པ་ཅིག་བརྒྱབ་ནས་བཞག་རེད་སོང་བ། མཐུན་པ་ག་རེ་འདུག་མ་མཐུན་པ་ག་རེ་འདུག་ཤེས་ཡ་གལ་ཆེན་པོ་རེད། རེད་སོང་བ། དེ་ཡིན་ཕྱིར། ད་དེ་ནས་འདི་གཞུག་གུ་དེ་ལ་ལན་ཚྭ་ནི་བྲོ་བ་སྟེ། ལན་ཚྭ་རྣམ་པ་ལྔའོ་ཟེར། ལན་ཚྭ་རྣམ་པ་ལྔ་དེ་ག་རེ་ག་རེ་བཞག་དང་ག་ད་ལན་ཚྭ་རྣམ་པ་ལྔའོ། ཨ་རེ་དེ་མ་ག་རེ་ལབ་མི་འདུག་ཡ། ལན་ཚྭ་ནི་ག་རེ་ཟེར། བྲོ་བ་སྟེ་ཟེར། ང་ཚོ་ཁ་ལག་ལ་བླུག་ཡས་ཀྱི་ཚྭ་ཅིག་འདུག་བ། དེ་ལན་ཚྭ་ཟེར་བ། ལ་ན་ལན་ཚྭ་འོ་ཟུར། ཁ་ལག་ལ་བླུག་ཡས་ཀྱི་ཚྭ་དེ་རེད་ད། བྲོ་བ་སྟོན་ཡས་ཀྱི་ཚྭ་དེ་རེད་ད། དེ། ད་གིན་ཡ་གི་ཚ་བ་ཟེར་གྱི་ཚྭ་ཅིག་འདུག་བ། ད་གིན་ཚྭ་དེ་ག་རེ་རེད་ཟེར་ན། སི་པན་དང་སྒོག་པ་ལ་སོགས་པ་ཁ་ཚ་བོ་དེ་རིགས་ཅིག་འདུག་བ། དེ། འོ་ད་དེ་ལ་དེ་རེད། ལན་ཚྭ་ནི་བྲོ་བ་སྟེ། ལན་ཚྭ་རྣམ་པ་ལྔའོ། ཁ་བ་ནི་ཁ་བའི་རོ་ཟེར་ཏེ་མཁྲིས་པ་དང་ཏིག་ཏ་ལ་སོགས་པའོ། མཁྲིས་པ་དང་ཏིག་ཏའི་རོ་དེ་ཁ་བ་ཡིན་ཟེར། རེད་པས། སྨན་གཞུང་ནང་ད་ག་རེད་པས་ལ། ཏིག་ཏ་དེ། ཏིག་ཏ་དེ་མཁྲིས་པའི་སྨན་ནང་བླུག་དགོས་པ་རེད། རེད་བ། ཏིག་ཏ་དེ་མཁྲིས་པའི་སྨན་ནང་བླུག་དགོས་རེད་བ། ཁག་ཏིག་རེད་བ། ཁག་ཏིག་རེད་བ། ཁག་ཏིག་ཡིན། ཁག་ཏིག་ཡིན། ཁག་ཏིག་ཡིན་ན། ཁག་ཏིག་གི་རོ་ཡིན་སྲིད་རེད་བ། ད་ཁག་ཏིག་གི་རོ་ལ་ཁ་བའི་རོ། ད་དེ་ནས་འདི་གཞུག་གུ་དེ་ག་རེ་ཟེར། ཚ་བ་ནི་པི་པི་ལིང་དང་། ན་ལེ་ཤམ་དང་སྒ་ལ་སོགས་པའོ། སྒ་ཟེར་དེ་ག་རེ། སྒ་སྨུག་དེ་རེད། ཚ་བ། ཚ་བ་དེ་ལ་དེ་བཞག་བཞག་ད་དེ་ནས་དེ། འདི་ལ་ཕལ་ཆེར་སྨན་གཞུང་ལ་འདྲ་པོ་ཡིན་ས་རེད། ད་དེ་ནས་བསྐ་བ། བསྐ་བ་ཟེར་དེ་ག་འདྲ་རེད་ལབ་ན། ཁ་བ་དང་བསྐ་བ་ཞེས་པའི་བསྐ་བ་དེ་ཨ་རུ་ར་དང་བ་རུ་ར་ལ་སོགས་པའོ། རེད་འདུག་པས། སྨན་གཞུང་ནང་ད་ག་རེད་པས། བསྐ་བའི་རོ་རེད་པས། ཨ་རུ་ར་དང་བ་རུ་ར་ཡི་རོ་དེ་ཆོས་ཅན། བསྐ་བ་ཨ་ཡིན། རེད་མ་རེད། ཡ། སྨན་པ་རྣམ་པ་ཚོ་གསུང་རོགས་གནང་། བཞག་རེད་པས། བསྐ་བའི་རོ་རེད་པས། ཨ་རུ་ར་དང་བ་རུ་ར་ལ་སོགས་པའོ། ཞེས་འབྱུང་བ་ལྟར་རོ་ཟེར། ཡ། ཡ། ད་ངས་ཁྱེད་རང་ཚོ་ལ་རྟགས་གསལ་ཞིག་བཏང་ད། འདི་ནང་ལོགས་ལ་ཡང་གསུང་ཡས་འདི་ནང་ལ་ཆ་མཐུན་པ། ད་ལྟ་འདི་སྨན་གཞུང་དང་ནང་པའི་གཞུང་གཉིས་ཀ་ལ་ཡང་ཆ་མཐུན་པ་འདི་ནང་ལ་མངར་བའི་རོ་འདི་ལ་ག་རེ་བཞག་འདུག་བ། ཀ་ར་དང་བུ་རམ་སྦྲང་རྩི། ཡ། ཀ་ར་དང་བུ་རམ་སྦྲང་རྩི་ཆོས་ཅན། མངར་བའི་རོ་ཡིན་པར་ཐལ། ཡིན་སོང་ན་དེ་ཆོས་ཅན། བཅད་ཤེས་ཀྱི་མྱོང་བྱ་ཡིན་པར་ཐལ། རོ་རེད་བ། བཅད་ཤེས་ཀྱི་མྱོང་བྱ་མ་ཡིན་པར་ཐལ། མིག་ཤེས་ཀྱི་གཟུང་བྱ་ཡིན་ཕྱིར། འོ་ཡ། ད་ཡ། འོ་ཡ། དེང་གི་དམ་བཅའ་བ་ཆོས་ཅན། ཀ་ར་མིག་གིས་མ་མཐོང་བར་ཐལ། ཀ་ར་མིག་གིས་མཐོང་བར་ཐལ། མིག་གིས་མཐོང་བ་ཡིན་ཙང་མིག་ཤེས་ལ་སྣང་བར་ཐལ། མིག་ཤེས་ལ་སྣང་བ་དང་མིག་ཤེས་ཀྱིས་བཟུང་བར་ཐལ། མིག་ཤེས་ཀྱིས་བཟུང་བ་ཡིན་ཙང་དེའི་ཚེ་གཟུང་མཁན་ག་རེ། འཛིན་མཁན་མིག་ཤེས། གཟུང་ཡ་དེ་ག་རེ། ཀ་ར། འོ་ཀ་ར་ཆོས་ཅན། མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། ཀ་ར་ཆེ་མི་གཞིའི་གཟུང་བྱ་ཡིན་པ། དོན་ཟབ་པའི་མི་གཞིའི་གཟུང་བྱ་ཡིན་སོང་ན་དེ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། གཟུགས་ཀྱི་སྐྱེ་མཆེད་མ་ཡིན་པར་ཐལ། རོ་ཡི་སྐྱེ་མཆེད་ཡིན་པའི་ཕྱིར། རོ་ཡི་སྐྱེ་མཆེད་ཡིན་པར་ཐལ། ལྕེ་ཤེས་ཀྱི་མྱོང་བྱ་ཡིན་པའི་ཕྱིར། ཡིན་པར་ཐལ། མངར་མོའི་རོ་ཡིན་པའི་ཕྱིར། དེ་མངར་བ་ནི་ཀ་ར་དང་མཚུངས་ཕྱིར། རོ་ལ་ཡོད་མེད་པ་ཨེ། ཀ་ར་ཆོས་ཅན། མངར་མོ་མ་ཡིན་པ། ད་ག་ཙམ་ཞུ་དེ་འདྲ་ལ་ལོ། ཀ་ར་མངར་མོ་མ་ཡིན། ཨོ་ཡ་ཡ་ཡ། ཀ་རའི་རོ་དེ་མངར་མོ་ཡིན། ཀ་ར་ཁོ་རང་མངར་མོ་མ་ཡིན་པ་དང་། རེད་བ། དེ་འདྲ་གསལ་བ་བྱས་ཡིན་པས། ཀ་རའི་རོ། ཀ་ར་དེ་མངར་མོ་མ་ཡིན། ཀ་རའི་རོ་དེ་མངར་མོ་ཡིན། དེ་འདྲ་ཟེར་གྱི་ཡིན་པ་དང་། རེད་པས། ད་དེ་འདྲ་ཡིན་ལབ་ན་ད་དེ་འོག་ནས་མ་ག་རེ་ཟེར་དེ། བ་རུ་ར་ག་ས་ཨ་རུ་ར་དང་བ་རུ་ར་ལ་སོགས་པ་དེ་ཚོ་ཡང་ད་ག་རེད་པས། ཁོ་རང་ཚོ་ཁོ་རང་མིག་ཤེས་ཀྱི་གཟུང་བྱ་ཡིན། ཁོ་རང་གི་རོ་དེ་ཨ་ནི་ལྕེ་ཤེས་ཀྱི་མྱོང་བྱ་ཡིན། དེ་འདྲ་ཟེར་གྱི་ཡིན་པས། ཨ་ཡ། ད་འདི་དཔྱད་པ་བྱེད་ཆོག་ད་རོ་དྲུག་པོ་རེ་རེ་ལ་ས། མངར་བས་མངར་བ་སོགས་དྲུག་དྲུག་ཕྱེ་བས་36་ཡོད་ས། རེད་བ། རོ་དྲུག་ཡོད་བ། ད་རོ་རེ་རེ་ལ་ལྔ་ལྔ་ལྔ་བརྩིས་ན་དྲུག་དེ་ནས་ལྔ་བརྩི་དགོས་བ། ད་དེ་དུས་36་ཡོད་པ་དང་། 36་པོ་རེ་རེ་ལ་མྱངས་པའི་ཚེ། ལྕེ་ཤེས་ལ་ཕན་པའི་རོ། འཇུ་བར་མངོན་དུ་ཕྱོགས་པའི་ཚེ་ལུས་ཤེས་ལ་མི་གནོད་པའི་རོ། ཞུ་ཟིན་པའི་ཚེ་ལུས་སེམས་ལ་ཕན་ཐོགས་པའི་རོ་སྟེ། གསུམ་རེ་ཕྱེ་བས་108་ཀྱང་བཤད་དོ། ཡ། ད་འདི་ཡང་སྙིང་རྗེ་པོ་ཅིག་གསུངས་འདུག་བ། ཡ། རོ་36་པོ་ཨ་ལེ་ལ་ད་སྤྱི་མིང་དུ་ཆ་བཞག་ན་ཀ་ར། ཀ་ར་གི་རོ་དེ་ཆོས་ཅན། ཁྱོད་ལ་ཡང་ནང་གསེས། རོ་དེ་མྱངས་པ་དེའི་ཚེ། ལྕེ་ཤེས་ལ་ཕན་པའི་རོ་གཅིག་འཇུ་བར་མངོན་དུ་ཕྱོགས་པའི་ཚེ་ལུས་ཤེས་ལ་མི་གནོད་པའི་རོ་གཅིག་ཞུ་ཟིན་པའི་རྗེས་སུ་ལུས་སེམས་ལ་ཕན་པའི་རོ་གསུམ་ཡོད་པས། སྨན་གཞུང་ནང་འདི་གསུམ་རེད། ལ། ཡིན་ན། ཡ། ད་དེ་ནང་ལ་འདི་ཡིན་ད་ཁྱེད་རང་ཚོ། ལྕེ་ཤེས་ལ་ཕན་པའི་རོ་ཟེར་ན་ག་འདྲ་ཅིག་ཡོད། ཡ་ལྕེ་ཤེས་ལ། ཆང་ངམ་འཐུང་རོ། ད་དེ་ན་ཀ་ར་གི་རོ་ཅིག་ཡོད་རོ། དེ་འདྲ་དེ་ཆོས་ཅན། ཡ་འཐུང་པ་དེའི་ཚེ་ལྕེ་ཤེས་ལ་ཕན་པའི་རོ་ཅིག་ཡོད་ད། ག་འདྲ་ཞིག་ཡོད་ད། ལྕེ་ཤེས་ལ་ཕན་པའི་རོ་ག་འདྲ་ཞིག་ཡོད་ཡ། ལྕེ་ཤེས་ལ་བདེ་བ་མྱོང་བས། ལྕེ་ཤེས་ལ་བདེ་བ་མྱོང་བའི་རོ་འདི་ལ་ཡང་ལྕེ་ཤེས་ལ་ཕན་པའི་རོ་ཟེར་གྱི་ཡིན་པ་ན། རེད་པས། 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 ད་ཡིན་ད་ཡིན་ད་རྟགས་གསལ་ད་ག་ཡིན་ད་རྟགས་གསལ། ལྕེ་ཤེས་ལ་བདེ་བ་མྱོང་བ། ལྕེ་ཤེས་ལ་བདེ་བ་མྱོང་བའི་རོ་ཡིན་ན། ལྕེ་ཤེས་ལ་ཕན་པའི་རོ་ཡིན་པས་ཁྱབ་པར་ཐལ། ཁྱབ་པར་ཐལ། ལྕེ་ཤེས་ལ་བདེ་བ་མྱོང་བའི་རོ་ཡིན་ན། ལྕེ་ཤེས་ལ་ཕན་པའི་རོ་ཡིན་པས་ཁྱབ། ཁྱབ་མ་རེད་བ། ཁྱབ་ཡིན་མིན་ན་ལྕེ་ཤེས་ལ་ཕན་པའི་རོ་ཡིན་ཚད་ཤོག་ཡ་རང་ཅག་ལས་སོ། ལྕེ་ཤེས་ལ་བདེ་བ་སྦྱིན་པའི་རོ་ཡིན་ན། ལྕེ་ཤེས་ལ་ཕན་པའི་རོ་ཡིན་པས་ཁྱབ། ཁྱབ་པས། ད་ལྕེ་ཤེས་ལ་ཁྱབ་ན་ཡིད་ཤེས་ལ་བདེ་བ་མྱོང་བའི་རོ་ཡིན་ན་ཡིད་ཤེས་ལ་ཕན་པའི་རོ་ཡིན་པས་ཁྱབ། ཁྱབ་པའོ་ཁྱེར་བ། ཁྱབ་ལའོ་ཁྱེར་བ། རེད་བ། ད་འདི་ཟེར་དུས་དེ་དང་དེ་ལ་བདེ་བ་མྱོང་བའི་རོ་ཡིན་ན་དེ་དང་དེ་ལ་ཕན་པས་ཁྱབ། ད་ཁྱབ་པ་ཡིན་ཙང་དེ་ནི་ཆང་རག་འཐུང་མཁན་ཚང་མ། ཐ་མག་ནག་པོ་བཙུགས་ནས་ནང་ཁ་ལ་ལྡིང་ལྡིང་དེ་འདྲ་ཡོད། འོ་དེ་ཚོ་ཆོས་ཅན། གང་ཟག་དེ་དང་དེ་ལ་ཕན་པའི་རོ་ཡིན་པ་དང་། གང་ཟག་དེ་དང་དེ་ལ་ཕན་པ་དང་། ཕན་ཨ། གང་ཟག་དེ་ལ་ཕན། མེད་མེད་མེད་མེད། ངེད་ཀྱི་དྲི་བ་དེ་ཕན་པ་དག་བཏང་ཡིན། གནས་སྐབས་ཕན་པ་བཏང་མེད་ད། ཕན་པ་དག་ད་ཕན་ལགས་སོ་ད། མ་ཕན་པ་དང་གནོད་པའི་ཕྱིར། ཨ་ཡ། གནོད་པའི་ཕྱིར་བཏང་མ་འགྲོ་འགྲོ་བ། ད་དེ་སྲིད་དེ་ད་ངས་རྟགས་གསལ་བཏང་གི་རེད། རྟགས་གསལ་མང་པོ་ཤོག་གི་ད། གནས་སྐབས་ཕན་ན་ཕན་པས་ཁྱབ། རེད་བ། ཁྱབ་ན་ཕུགས་ལ་གནོད་ན་གནོད་པས་ཁྱབ། འོ་ན་དེ་ཆོས་ཅན། ཕན་གནོད་གཉིས་ཀ་ཡིན་པ་དང་། ཕན་པ་ཡིན་པ་དང་གནས་སྐབས་ཕན་པའི་ཕྱིར། གནོད་པ་ཡིན་པ་དང་ཕུགས་ལ་གནོད་པའི་ཕྱིར། ཨོ་དེ་བྱས་ཙང་ན་ ཅེས་ཟེར་འདི་ལ་ཅེག་ལབ་ལ་ད་ལབ་ཤོག་ད་ཅེས་ལ་རྩེ་གི་ཡིན་ན་ད་ཅེག་ལབ་ལ་ད་འགྲོ་ས་འདོད་པས། ཁ་སང་ཁྱེད་ཚོ་དམ་བཅའ་དེ་ལབ་ཚར་བ། གནས་སྐབས་ཕན་ཕན་རྒྱབ་མ་ཚར་བ། ཕུ་རུ་ནུ་ནུ་རྒྱབ་མ་ཚར་བ། ད་འདི་ཟེར་དུས་ཕན་གནོད་གཉིས་ཀྱི་གཞི་མཐུན་ཆགས་ད། ཕན་གནོད་གཉིས་ཀྱི་གཞི་མཐུན་ཡོད། ཨོ་ཡ། ཕན་པ་དང་གནོད་པ་གཉིས་ཀྱི་གཞི་མཐུན་ཡོད་པར་ཐལ། བཟང་པོ་དང་ངན་པ་གཉིས་ཀྱི་གཞི་མཐུན་ཡོད་པར་ཐལ། བླང་བྱ་དང་དོར་བྱ་གཉིས་ཀྱི་གཞི་མཐུན་ཡོད་པར་ཐལ། བླང་དོར་བྱེད་མི་སྲིད་པར་ཐལ། ད་ཟེར་ད་ཡོད་མ་རེད། བླང་དོར་གཉིས་གཞི་མཐུན་ཡོད་ལབ་ན་དེ་ནི་ཁྱོད་ནི་དགག་སྒྲུབ་བླང་དོར་བཟང་ངན་དགེ་སྡིག་ཚང་མ་གཞི་མཐུན་ཡོད་ལབ་ན་དགེ་བ་སྒྲུབ་སྡིག་པ་སྤང་ལབ་ཡ་དེ་ཁག་པོ་ཞེ་དྲག་ཆགས་ཚར། ག་རེ། བྱས་ཙང་གཞི་ལ་བཀར་ནས་གཅིག་པ་རེད། དཔེར་ན་གཅིག་ཉིད་དུ་ཆོས་ཅན། ཕན་གནོད་གཉིས་ཀ་ཡིན་པའི་ཕྱིར་གཞི་ལ་བཀར་ད། བྱས་ཙང་གཞི་ལ་བཀར་ན་ཕན་གནོད་གཉིས་ཀྱི་གཞི་མཐུན་ཡོད་པར་ཐལ། གཅིག་ནི་དེའི་ཕྱིར། བྱས་ཙང་འདི་རེད་བ། བྱས་ཙང་འདི་ཚོ་རྟགས་གསལ་ཡག་པོ་བཏང་དགོས་པ་འདི་ཚོ། ད་ཨ་ནི་འདི་ཚོ་ཏོག་ཙམ་རེད་ད། ཨེ་འདྲ་ལོག་མེད་འགྲོ་བསམ་གྱི་འདུག་སོ་དྲུག་པོ་རེ་རེ་ལ་མཉམ་དུ་བཅད་ཤེས་ལ་ཕན་པའི་རོ། སྦྱོར་བ་མངོན་དུ་ཕྱོགས་པའི་དེ་ལུས་ཤེས་ལ་མི་གནོད་པའི་རོ་དེ་ཚོ་གནས་སྐབས་སྐད་ཆ་བཤད་ར་མ་གཏོགས་རྩ་བའི་ཕན་ཟེར་སྐད་ཆ་མ་རེད་ལབ་པ། དེ་སོང་བ། མི་གནོད་པའི་རོ། ཞུས་ཟིན་པའི་ཚེ་ལུས་སེམས་ལ་ཕན་ཡོན་འདོགས་པའི་རོ་སྟེ། གསུམ་རེ་ཕྱེ་པས་108ཀྱང་བཤད་དོ། ད་འདི་འགྲིག་སོང་ཨ། ད་དེ་ནི་འདིའི་གཞུག་གུ་དེ་ལ་རེག་བྱའི་སྐྱེ་མཆེད་ཡིན་ད། རེག་བྱའི་སྐྱེ་མཆེད་བཤད་པ་ལ་ལུས་ཤེས་ཀྱི་རེག་བྱ་རེག་བྱའི་སྐྱེ་མཆེད་ཀྱི་མཚན་ཉིད། དཔེར་ན་འབྱུང་བ་བཞི་ལྟ་བུའོ། རེག་བྱ་ལ་རྩ་བའི་དབྱེ་བ་གཉིས་ཡོད་དེ། སློབ་དཔོན་བློ་ལྡན་གྱིས་ཕུང་པོ་ལྔ་ཡི་རབ་ཏུ་བྱེད་པ་བྱེ་བྲག་ཏུ་བཤད་པ་ལས། རེག་བྱ་ནི་རྣམ་པ་གཉིས་ཏེ་འབྱུང་བ་རྣམས་དང་དེ་དག་རྒྱུར་བྱས་པའི། དེ་དག་རྒྱུར་བྱས་པའི་ཟེར་དུས། དེ་དག་འབྲས་བུ་ལ་ཁ་ས་དེ་དག་གིས་བྱ་བ་བྱ། དེ་དག་གིས་རྒྱུ་བྱས་ནས་ཡོང་ཡག་གི་ཨ་ནི་འབྱུང་བར་གྱུར་པའི་གཟུགས་སོ། འོ་དེ་རེད། དེ་དག་རྒྱུར་བྱས་པའི་གཟུགས་སོ་ཞེས། རྒྱུ་ཡི་རེག་བྱ་འབྱུང་བ་དང་འབྲས་བུའི་རེག་བྱ་འབྱུང་འགྱུར་གཉིས་སུ་གསུངས། སྔ་མ་འོག་ཏུ་འཆད་ཅིང་ཟེར་དུས་རྒྱུ་ཡི་རེག་བྱ་འབྱུང་བ་བཞིའི་སྐོར་ད་འོག་ལ་བཤད་ཀྱི་ཡིན། ད་སྐབས་འདི་ལ་ཡང་འབྲས་བུའི་རེག་བྱ་འབྱུང་འགྱུར་བཤད་ཡ་དེ་ལ་འབྱུང་འགྱུར་བཤད་པ་ལ། སྤྱིར་འབྱུང་འགྱུར་ཅེས་པ་རང་རྒྱུ་འབྱུང་བ་ལས་གྱུར་པའམ་སྐྱེས་པ་ཡིན་པས་འབྱུང་འགྱུར་ཅེས་བརྗོད། ད་འདི་དོ་སྣང་སྤྲད་ཨ། འབྱུང་འགྱུར་གྱི་རེག་བྱ་ཟེར་ན་ག་རེ་ཟེར་གྱི་འདུག་རང་གི་རྒྱུར་གྱུར་པའི་འབྱུང་བ་ལ་བརྟེན་ནས་སྐྱེས་པའི་ཨ་ནི་རེག་བྱ་གཅིག་ལ་ག་རེ་ཟེར། འབྱུང་འགྱུར་གྱི་རེག་བྱ། དེ་རེད་ད། འབྱུང་འགྱུར་གྱི་རེག་གསུངས། སྤྱིར་འབྱུང་འགྱུར་ཅེས་པ་རང་རྒྱུ་འབྱུང་བ་ལས་གྱུར་པའམ་སྐྱེས་པ་ཡིན་པས་འབྱུང་འགྱུར་ཅེས་བརྗོད། འབྱུང་འགྱུར་གྱི་རེག་བྱ་ལ་བདུན་ཡོད་པ་ནི་མཛོད་རང་འགྲེལ་ལས། འཇམ་པ་ཉིད་དང་རྩུབ་པ་ཉིད་དང་ལྕི་བ་ཉིད་དང་ཡང་བ་ཉིད་དང་གྲང་བ་དང་བཀྲེས་པ་དང་སྐོམ་པའོ་ཞེས་འབྱུང་བ་ལྟར་རོ། འབྱུང་བ་ལྟར་རོ། ཡ་ད་ག་རེ་འདོད་འདུག་ཡ། འཇམ་པ་ཆོས་ཅན། འབྱུང་འགྱུར་གྱི་རེག་བྱ་ཡིན་པར་ཐལ། རྩུབ་པ་ཆོས་ཅན། འབྱུང་འགྱུར་གྱི་རེག་བྱ་ཡིན་པར་ཐལ། ད་འཇམ་པ་དང་རྩུབ་པ་གཉིས་ཀ་འགྲིག་འདུག་ཨ། ད་ལྕི་བ་དེ་ཆོས་ཅན། འབྱུང་འགྱུར་གྱི་རེག་བྱ་ཡིན་པར་ཐལ། ལྕགས་ལྗིད་པོ་ཆེན་པོ་དེ་ཆོས་ཅན། འབྱུང་འགྱུར་གྱི་རེག་བྱ་ཡིན་པར་ཐལ། འབྱུང་འགྱུར་གྱི་རེག་བྱ་མ་ཡིན་པར་ཐལ། རེག་བྱ་མ་ཡིན། ལྕགས་ཀི་ལོ་100དེ་ཆོས་ཅན། འབྱུང་འགྱུར་གྱི་རེག་བྱ་ཨེ་ཡིན། ལྕགས་ཀི་ལོ་100དེ་ཆོས་ཅན། མིག་ཤེས་ཀྱི་གཟུང་བྱ་མ་ཡིན་པར་ཐལ། མིག་ཤེས་ཀྱི་གཟུང་བྱ་ཡིན་པར་ཐལ། མིག་ཤེས་ཀྱི་གཟུང་བྱ་ཡིན་ན་དེ་ཆོས་ཅན། ག་ས་ལུས་ཤེས་ཀྱི་རེག་བྱ་མ་ཡིན་པར་ཐལ། གཉིས་ཀ་ཡིན་པས། གཟུགས་ཀྱི་སྐྱེ་མཆེད་དང་རེག་བྱའི་སྐྱེ་མཆེད་ཀྱི་གཞི་མཐུན་ཡོད་པར་ཐལ། འདོད་ཨེ། ཨ་ནི་དེ་འདྲ་ཡིན་ན་མིག་ཤེས་ཀྱི་གཟུང་བྱ་དང་རྣ་ཤེས་ཀྱི་ཉན་བྱ་གི་ཡང་གཞི་མཐུན་ཡོད་པར་ཐལ། ཨ་ནི་གཅིག་གི་ལྕེ་ཤེས་ཀྱི་མྱོང་བྱ་དང་གཞི་མཐུན་ཡོད་པར་ཐལ། ཡོད་རེད་པས། དེ་ཡིན་ན་དབང་པོ་སོ་སོར་ངེས་ཕྱིར་རོ་ཟེར་ཏེ་བཞག་དགོས་ཆགས་ཡོད། ད་ཨ་ནི་འདི་བཞག་ནམ་རྒྱུན་ཡིན་ན་གཟུགས་ཀྱི་སྐྱེ་མཆེད་དང་སྒྲ་ཡི་སྐྱེ་མཆེད་ཀྱི་གཞི་མཐུན་མེད། གཟུགས་ཀྱི་སྐྱེ་མཆེད་དང་དྲི་ཡི་སྐྱེ་མཆེད་རོའི་སྐྱེ་མཆེད་ཨ་ནི་གཞི་མཐུན་མེད། ད་རེག་བྱ་སྐྱེ་མཆེད་ལ་ཆ་གཉིས་བཤད་ནས་གཞི་མཐུན་བཞག་ཡ་ཅིག་ཡོང་ཆོག་གི་རེད་ཟེར་ཅིག་ག་ས་ན་འབྱུང་བར་གྱུར་ཟེར་ཏེ། འབྱུང་བཞི་ལ་བརྟེན་ནས་འབྱུང་ཡས་ཅིག་བཤད་ཀྱི་ཡོད་ཙང་འབྱུང་བཞི་ལ་བརྟེན་ནས་འབྱུང་ཡས་ཀྱི་ནང་ལ་གཟུགས་ཡང་ཡོད་འགྲོ་གི་རེད། གཟུགས་ཀྱི་སྐྱེ་མཆེད། འོ་དེ་བསམ་བློ་གཏོང་ས་ཡོད། དེ་མ་གཏོགས་གཟུགས་དང་སྒྲ་གཉིས་གཞི་མཐུན། དྲི་གཉིས་གཞི་མཐུན། གཟུགས་དང་རོ་གཉིས་གཞི་མཐུན་ཡོད་ཁྱོད་གསུང་ཡ་ཡོད་མ་རེད། རེད་པ། སྔོ་སོགས་མིག་གི་རྣམ་ཤེས་ལ། ནུས་པ་སོ་སོར་མཐོང་བའི་ཕྱིར་ཟེར་གསུངས་ནས་དབང་པོ་སོ་སོར་ངེས་ཕྱིར་རོ་ཟེར་ད་དེ་འདྲ་ཡོད། ད་དེ་ནས་མར་འགྲེལ་བཤད་ཡ། འཇམ་པ་དང་རྩུབ་པ་ཡིན། ད་དེ་འོག་དེ། འབྱུང་འགྱུར་གྱི་རེག་བྱ་བདུན་རང་རྒྱུ་འབྱུང་བ་ལས་བྱུང་ཚུལ་ནི་ཕུང་པོ་ལྔ་ཡི་རབ་ཏུ་དབྱེ་བ་བྱེ་བྲག་ཏུ་བཤད་པ་ལས། འཇམ་པ་ལ་སོགས་པ་ཡང་གནས་ཀྱི་བྱེ་བྲག་གིས་ཕན་ཚུན་ཐ་དད་དེ། ཆུ་དང་མེ་ཡི་ཁམས་ཀྱི་ཤས་ཆེ་ན་ནི་འཇམ་པ་ཉིད། ད་དེ་དོ་སྣང་སྤྲད་དགོས། འཇམ་པོ་ཆགས་ཡག་གི་རྒྱུ་རྐྱེན་ག་རེ་རེད་ལབ་ན། ཆུ་དང་མེའི་འབྱུང་བ་གཉིས་དེ་ཤུགས་ཆེན་པོ་གནས་པ་དེ་ཤུགས་ཆེན་པོ་ཆགས་ཡོང་དུས་འཇམ་པོ་ཆགས་ཡོད་པ་རེད་ལ་འཇམ་པའི་རེག་བྱ། ས་དང་རླུང་གི་ཁམས་ཤས་ཆེ་བ་དེ་སླེབས་ཡོང་དུས་ག་རེ་ཟ། རྩུབ་པ་དེ་ཡོང་གི་ཡོད་རེད་ལ། ཡ། སྨན་གཞུང་ནང་ལ་ད་ག་རེད་པས། ཁྱེད་རང་ཚོ་སྨན་གཞུང་ནང་ལ་དེ་འདུག་གས། སྨན་གཞུང་ནང་ལ་འཇམ་པ་དང་རྩུབ་པ་དང་དེ་ཚོ་བཅས་ཀྱི་ཡོང་སྟངས་གསུངས་ཡོད་རེད། འཇམ་པ་དེ་ག་འདྲས་ཆགས་ཀྱི་ཡོད་རེད། རྩུབ་པ་ག་འདྲས་ཆགས་ཀྱི་ཡོད་རེད། དེ་ཚོ་ཡོད་ན་མི་རེད། ཡོད་རེད་པ། ག་འདྲས་རེད་གསུངས་ཡོད་རེད། འབྱུང་བ་འབྱུང་བ་ད་ལྟ་འདི་འདྲ་བོ་རེད་དེ་རེད། འབྱུང་བ་ལྔ་རྩ་བ་གཙོ་བོ་ཡོད་དེ་རེད། གཉིས་ཤས་ཆེ་བ་གང་ཡིན་ཚུལ་དེ་རབ་བྱེད་དང་ཡིན་དགོས། ཨོ། གཉིས་ཤས་ཆེ་བ་གཉིས་པོ་དེ་གསལ་པོ་ཡོད་རེད་པས། དཔེར་ན་ལྗང་གུ་ལྗང་གུ་གི་འབྲས་བུ་ལྗང་གུ་ཡོང་ཡ་ལ་ཨ་ནི་འབྱུང་བ་གཉིས་དགོས་རེད་ཟེར། གཉིས་དེ་ཨ་ནི་དཔེར་ན་ད་ལྟ་འདི་ནང་ལ་ཡིན་ན་ནང་པའི་ཚན་རིག་ཡིན་ན། ཆུ་དང་མེའི་ཁམས་དེ་ཤུགས་ཆེན་པོ་ཆགས་ན་ཨ་ནི་འཇམ་པ་ཡོང་གི་རེད། དེ་འདྲས་གསལ་པོ་ཡོད་རེད། དེ་རོའི་སྒང་དེ་ནས་དེ་ཟེར་ཡོང་། ཨ་ལ་འོ། རོ་ལྟ་བུ་ད་དེ་སྔ་མོའི་སོ་རོ་ཟེར་ནོ་སྔ་བ་ཁ་ལ་ཆགས་ཀྱི་སེམས་སྐྱེ་ཡ་དེ་ཤུགས་ཆེ་ཅིག་ཨ་ལ་རོ་ལ་དེ་མ་གཏོགས་རེག་བྱ་ཁོ་རང་ཟེར་ཡོང་ལ། རོ་དུ་ཅིག་གཉིས་ཤུགས་ཆེ་ཅིག་ད་གཞུང་མ་རྣམ་པ་ཚོ་སྨན་གཞུང་ནང་ལ་ཁ་གསལ་པོ་མེད་པ། སྨན་གཞུང་གི་ཐོག་ནས་འགྲེལ་བཤད་རྒྱག་དུས་རྒྱུ་མཚན་བཀོད་ཡ་དེ་གསལ་པོ་མེད་པ་དེ་ཡང་ནང་པའི་ཚན་རིག་གི་ཚུར་ལེན་ན་ཡག་པོ་འདུག་བ། ཡང་ནང་པའི་ཚན་རིག་ནང་ལ་གསལ་པོ་མེད་པ་ཡང་སྨན་གཞུང་ནས་ལེན་དགོས་ཡ་མེད། དེ་འདྲས་བྱས་ན་ནི་ཤེས་ཡོན་ཕུན་སུམ་ཚོགས་པ་ཡོང་གི་འདུག་བ། འོ་འདི་ཅིག་ཤེས་ན་ཡག་པོ་འདུག་དེ་ཚོ་རྟགས་ཅིག་རྒྱབ་བཞག་ན་དེ་ཡག་པོ་འདུག་བ། འཇམ་པ་ཡོང་ཡ་དེ་རེད་བཞག་ཆུ་དང་མེའི་ཁམས་ཤས་ཆེ་ན་འཇམ་པ། ས་དང་རླུང་གི་ཁམས་ཤས་ཆེ་ན་རྩུབ་པ། ས་དང་ཆུའི་ཁམས་ཀྱི་ས་དང་ཆུའི་ཁམས་ཀྱི་ཤས་ཆེ་བ་ནི་ལྕི་བ་ཉིད་དོ། ཨ་ལོ། ས་དང་ཆུ། ས་དང་ཆུའི་ཁམས་ཤས་ཆེ་བ་ནི་ལྕི་བ་ཡིན་ནོ། མེ་དང་རླུང་གི་ཁམས་ཤས་ཆེ་བ་ནི་ཡང་བ་ཉིད་དོ། དེ་ཉིད་ཀྱི་ཕྱིར་ཤི་བའི་ལུས་ལ་ལྕི་བ་ཉིད་ཀྱི་ཤས་ཆེ། བྱས་ཙང་མི་ཤི་ཟིན་པའི་ལུས་དེ་ལྗིད་ཁོག་ཆེན་པོ་ཆགས་ཡ་དེ་རྒྱུ་མཚན་འདི་ཡིན་ས་རེད་བ། ག་རེ་ཟ། ལྕི་བ་ཡོང་ཡས་དེ་ལ་ག་རེ་རེད་འདུག་འབྱུང་བ་གཉིས། ས་དང་ཆུའི་ཁམས། བྱས་ཙང་མི་ཤི་ཟིན་པའི་ལུས་དེ་ལ་ས་དང་ཆུའི་ཁམས་དེ་ཤུགས་ཆེན་པོ་ཡོད་ས་རེད་བ། རེད་བ། དེ་ཡིན་ན་ལྗིད་ཁོག་ཆེན་པོ་ཆགས་ཡས་དེ་རེད་བ། ཆུའི་ཁམས་ཀྱི་ཤས་ཆེ་བ་ནི་གྲང་བ། ཡ། ང་ཚོ་གཟུགས་པོའི་གི་ནང་ལ་ཡིན་ན་ཡང་ག་བ་ཡིན་ན་ཡང་འབྱུང་བཞི་ནང་ནས་ཆུའི་ཁམས་ཤུགས་ཆེ་བ་གནས་ན་ག་རེ་ཆགས་ཀྱི་ས། གྲང་མོ། གྲང་བ། སྨན་གཞུང་ནང་ལ་གྲང་བའི་ནད་འདི་ཚོ་སླེབས་འབྲེལ་བ། ཆུ་ཁམས་འཕེལ་བའི་འབྲེལ་བ་ཡོད་རེད་གསུངས་ཡོད་རེད། ཡོད་རེད་ཡོད་རེད། བད་ཀན་དེ་ས་ཆུ་ཁམས་ནས་བྱུང་རེད། ཨོ་བད་ཀན་དེ་ཚོ། དེ་ནས་གྲང་བ་ནི། བྱས་ཙང་ས་ཆུ་གཉིས་ཁམས་སྤྲོད་བྱས་ནས་གྲང་བ། ཨོ། འབྱུང་བ་ས་དང་ཆུ་ཤས་ཆེ་བ། ཨ་ལས་ཨོ། དེ་ཚོ་ད་དེ་གཉེན་པོའི་ཐོག་ནས་གཉེན་པོ་གྲོལ་ཅིག་བཏང་ཡ་ཅིག་ཨོ་རེད་རེད་དེ་རེད་རེད་རེད། ཨོ་རེད། ད་དེ་ཁྱེད་དེ་ཟེར་ཡ་དེ་ནང་པའི་ཚན་རིག་དེ་གཉིས་ཆ་མཐུན་ཡོད་རེད། ཆུ་ཡི་ཁམས། དོན་ལྔ་སྣོད་སོ་སོ་ལ་འབྱུང་བ་སོ་སོ་གི་ཤས་དགོས་དབང་གིས་ལྕི་ཡང་ཅིག་འདུག་བ། ཨ་ལས། དེར་ཆ་བཞག་ན་མཁལ་མ་ལྟ་བུ་ཞིག་ན་འབྱུང་བ་ཆུའི་ནུས་པ་དེ་ཤུགས་ཞེ་པོ་ཅིག་སླེབས་འདུག་བ། མཁལ་མ། མཁལ་མ་ཆུ་ཁམས་སུ་ཟེར། ཨོ། ནུས་པ་དེ་ཤུགས་ཤིག་ད་མཆིན་པ་ལྟ་བུ་ཅན་འབྱུང་བ་མེ་ཁམས་སུ་སྦྱར་ཡོང་བ། མཆིན་པ་དེ། རླུང་མཆིན་པ། ཨ་ལས། མདོ་དེའི་སུ་ལ་ཆུ། དོན་ལྔ། བདག་གིས་ཅིག་གསུང་ཡ་དེ་གསུངས་བཞག་ཨོ། དེ་ནི་དཔྱད་པ་རྒྱག་ཨོ་རེད་རེད། ད་དེ་དངོས་གནས་དེ་དེ་ཚོ་ཟིན་ན་གཉིས་ཀ་ལ་དཔེ་ཕན་ས་རེད་བ། ཆུ་ཡི་ཁམས་ཤས་ཆེ་བ་ནི་གྲང་བའོ། རླུང་གི་ཁམས་ཤས་ཆེ་བ་ནི་བཀྲེས་པའོ། མེ་ཡི་ཁམས་ཤས་ཆེ་བ་ནི་སྐོམ་པའོ། ཞེས་འབྱུང་བ་ལྟར་རོ་ཟ། དེ་ལྟར་མངོན་པ་འོག་མའི་གཞུང་དུ། གཟུགས་ཀྱི་ད་དེ་ད་ཚུར་སྡོམ་རྒྱག་དགོས་ད་ད་གི་ཡ་གི་ཚང་མ། དེ་ལྟར་མངོན་པ་འོག་མའི་གཞུང་ཟེར་དེ་བྱེ་བྲག་སྨྲ་བའི་གི་འདོད་པ། ང་ཚོ་ད་ལྟ་གཅིག་གི་མཛོད་དང་དེ་ཚོའི་སྐབས་སུ་གསུངས་ཏེ་ཡ། མངོན་པ་འོག་མའི་གཞུང་དུ་གཟུགས་ཀྱི་སྐྱེ་མཆེད་ལ་20། སྒྲ་ལ་བརྒྱད། དྲི་ལ་བཞི། རོ་ལ་དྲུག་རེག་བྱ་ལ་འབྱུང་བ་བཞི་དང་འབྱུང་འགྱུར་བདུན་ཏེ་11ཏུ་གསུངས་ལ། དེ་བར་དུ་མངོན་པ་འོག་མ་བྱས། བྱེ་བྲག་སྨྲ་བའི་ལུགས་བྱས། མངོན་པ་གོང་མ་ཟེར་ཡ་དེ་ད་སེམས་ཙམ་པ་ལ་ཨ་ནི་གཅིག་གི་དབུ་མ་པ་ལ་སོགས་པ་མངོན་པ་གོང་མ། ད་དེ་ཚོའི་ནང་ལ། མངོན་པ་གོང་མའི་གཞུང་དུ་གཟུགས་ཀྱི་སྐྱེ་མཆེད་ལ་25། སྒྲ་ལ་ཡང་11། དྲི་ལ་ཡང་དྲུག་རོ་ལ་12། རེག་བྱ་ལ་འབྱུང་བ་བཞི་དང་འབྱུང་འགྱུར་22་ཏེ་26ཡོད་པར་ཀུན་བཏུས་པོད་དང་པོར་བཤད་ཟིན་ཏོ་ཟེར་ཏེ། དེ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་པོད་དང་པོ་ཟེར་ཏེ་བརྒྱད་པ་དེ་རེད་བ། ད་ལྟ་ང་ཚོ་འདི་པོད་ལྔ་པ་དེ་ལ་འདུག་བ། དེ་པོད་དང་པོ་ནང་ལ་བཤད་ཚར་ཡིན། བཤད་ཟིན་ཏོ། ཡ་ད་ད་རེས་འདིར་བཞག་ལ། ནང་པའི་ཚན་རིག་འདིར་བཞག་ཞུ། སྡེ་ཚན་གཅིག་ཚར་སོང་། ད་དེ་ནས་ང་ཚོ་རིགས་ལམ་ཁྲིད་དུས་བྱས་ཏོག་ཙམ་ངལ་གསོ་རྒྱབ་ན་རྣམ་པ་ཚོ་སྐུ་གཟུགས་བཟང་པོ་དེ་ན་དེ་ནས་ཡར་ཕེབས་ཤོག་སྐར་མ་5་ཙམ་ཅིག་